གནང་མཁན་གཉིས་པ་དེ་ད་ལྟ་ང་ཚོ་ཝེན་ཀུ་ཝར་ནས་དགེ་རྒན་ཆེན་མོ་ཚེ་རིང་ཤཱཀྱ་ལགས་འདུག་དེ་རིང་འདུག་གདན་འདྲེན་ཞུས་ཡོད་རེད། རྒན་ལགས་ངས་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམ། རྩ་བའི་ད་རྒན་ལགས་ད་མ་མཁྱེན་པ་ཡོད་མ་རེད། ཚང་མ་གིས་རྒན་ལགས་མཁྱེན་གྱི་ཡོད་རེད། རྒན་ལགས་བྱས་རྗེས་རེད། ད་ག་ནང་བཞིན་ཅིག་རྒན་ལགས་ཀྱིས་ད་ལྟ་བར་དུ་ཅིག་དཔེ་དེབ་ལྗགས་རྩོམ་གནང་བ་རེད། ད་ག་ནང་བཞིན་ཅིག་རྒྱལ་སྤྱིའི་གི་ཅིག་གསར་ལམ་ཁག་ནང་ལོགས་ལ་ཅིག་རྩོམ་ཡིག་ཅིག་འགྲེམས་སྤེལ་གནང་བ། ད་ཅིག་གང་ལྟར་རྒན་ལགས་ཀྱིས་ཅིག་ཕྱག་ལས་མང་པོ་གནང་ཡོད་རེད། ཡིན་ནའི་ཅིག་རྒན་ལགས་ཀྱིས་ཅིག་ད་གཏོང་མི་ཙམ་ཅིག་མདོར་བསྡུས་ཞུས་ན་བསམ། རྒན་ལགས་འཁྲུངས་ས་འདི་ད་ལྟ་དེ་ལྷ་སར་རེད་ཤག་དེ་ནས་ཆུང་དུས་རྒྱ་གར་ཚུར་བཙན་བྱོལ་ཕེབས། ཨ་ནི་མ་སུ་རི་བོད་ཁྱིམ་ནང་ལ་ཕལ་ཆེར་རྒན་ལགས་ཀྱིས་སློབ་གཉེར་དེ་གནང་ཡོད་ས་རེད། གཞི་རིམ། འདིའི་རྗེས་ལ་རྒན་ལགས་ཕ་གི་ལོན་ཌོན་ཨིང་ལན་ལ་ཨ་ནི་སློབ་གཉེར་ཅིག་ཐོབ་བྱས། ཨ་ནི་ཕ་གི་ལ་ཉེ་བའི་གཙུག་ལག་རབ་འབྱམས་ད་ག་ནང་བཞིན་ཉེ་བའི་ད་ལྟ་འབུམ་རམས་དང་འབུམ་རམས་ཀྱི་འདུག་འབུམ་རམས་པའི་གི་ལག་ཁྱེར། London School of London School of Oriental Studies and African Studies ནས་ཨ་ནི་ད་ལྟ་ཉེ་བའི་རབ་འབྱམས་པ་དང་གང་ལྟར་འབུམ་རམས་པ་གི་ཕྱག་ལས་དུ་ལག་ཁྱེར་དུ་བཞེས་ཤག་ཨ་ནི་རྒན་ལགས་ཀྱིས་ད་ལྟ་འདི་ཅིག་ཉམས་ཞིབ་གནང་ཡག་གི་གཙོ་བོ་འདི་བོད་པའི་རྒྱལ་རབས་དང་ཨ་ནི་བོད་པའི་གི་ད་རྩོམ་རིག་སྒྱུ་རྩལ་གྱི་དར་སྤེལ་གྱི་སྐོར་ལ་དུ་ཉམས་ཞིབ་གནང་ཤག་ད་ག་ནང་བཞིན་དེ་ཉམས་ཞིབ་གནང་ས་དེ་ད་ལྟ་བོད་པའི་གི་རྩོམ་པ་པོ་ད་སྐད་གྲགས་ཆེན་པོ་ད་ལྟ་དོན་གྲུབ་རྒྱལ་གྱི་རྩོམ་ཡིག་དེ་འདྲའི་སྐོར་ལ་རྒན་ལགས་ཀྱིས་དུ་ཉམས་ཞིབ་གནང་ཤག་ཨ་ནི་རྒན་ལགས་ད་ལྟ་University of British Columbia Vancouver Canada ནང་ལ་ཨ་ནི་དགེ་རྒན་ཆེན་མོ་གི་ད་ལྟ་སློབ་ཁྲིད་གནང་བཞིན་པ་རེད་ཤག་ཨ་ནི་དེའི་སྔོན་ལ་རྒན་ལགས་ལོན་ཌོན་ལ་ལོ་མང་པོ་རིང་སློབ་ཁྲིད་གནང་ཤག་ཕ་གིའི་གི་མཐོ་སློབ་ཁང་ནང་ལ། ཨ་ནི་རྒན་ལགས་ཀྱིས་ད་ཅིག་དཔེ་དེབ་མང་པོའི་ནང་ལོགས་ནས་དཔེ་དེབ་ད་གལ་ཆེ་ཤོས་འདྲ་ད་ཁག་གཉིས་སུ་ཆགས་འགྲོ་གི་འདུག་ད་ལྟ་ Dragon in the Land of Snow ལབ་ཅིག་དང་ Fire Under the Snow ལབ་ཅིག་འདུག་ཨ་ནི་ད་ག་ནང་བཞིན་རྒན་ལགས་ཀྱིས་ད་འདི་འདྲའི་ད་ལྟ་བརྒྱུད་ལམ་ཁག་ནང་ལ་རྒན་ལགས་ཀྱིས་ད་ལྟ་བྲིས་རྩོམ་འདི་འདྲའི་མང་པོ་ཡོད་རེད། ཅིག་དེ་བྲིས་རྩོམ་ནང་ལོགས་ནས་ཡང་རྒན་ལགས་ཀྱིས་ཅིག་མང་ཆེ་ཅིག་བོད་པའི་གི་ཅིག་རྩོམ་རིག་སྒྱུ་རྩལ་དེ་ཚོ་གལ་ཆེན་པོ་ཡིན་པ་དང་། བོད་ནང་ལོགས་ལ་ཅིག་བོད་མི་ཚོས་ཀྱི་ཅིག་གདོང་ལེན་གྱི་ཨ་ནི་རྣམ་པའི་གི་རྣམ་འགྱུར་ག་འདྲ་སྟོན་གྱི་ཡོད་མེད་དེ་འདྲའི་སྐོར་ལ་རྒན་ལགས་ཀྱིས་ད་ལྟ་ཉམས་ཞིབ་སྐད་དང་ཡི་གེ་འདིའི་གདོང་ལེན་གནང་སྟངས་དང་བྲིས་རྩོམ་དཔྱད་རྩོམ་དེ་ཚོ་གི་ཐོག་ནས་ཨ་ནི་གདོང་ལེན་གནང་སྟངས་དེ་འདྲའི་སྐོར་ལ་རྒན་ལགས་ཀྱིས་ཉམས་ཞིབ་དང་རྩོམ་ཡིག་དེ་འདྲའི་མང་པོ་གནང་གི་འདུག་ཨ་ནི་རྒན་ལགས་ད་ག་ནང་བཞིན་བོད་རིག་པའི་ཞིབ་འཇུག་ཚོགས་པའི་གི་ཨ་ནི་ཚོགས་གཙོ་ཡང་གནང་མྱོང་ཤག་ཨ་ནི་ད་ག་ནང་བཞིན་ཅིག་ཚོགས་འདུ་ཁག་ནང་ལོགས་ལ་ཅིག་དཔྱད་རྩོམ་དེ་ཚོ་མར་སྙན་སྒྲོན་ཞུ་ཡས་རེད། ད་ག་ནང་བཞིན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བོད་པའི་རྒྱལ་རབས་དེ་ཚོ་གི་སྐོར་ལ་གླེང་མོལ་གནང་ཡས་རེད། དེ་འདྲའི་ཞིག་རྒན་ལགས་ཀྱིས་ད་ཅིག་མཛད་རྗེས་གང་ལྟར་མ་ཉུང་བ་ཅིག་མང་པོ་ཡོད་རེད་དེ། ད་དེ་མདོར་བསྡུས་ཤིག་འདུག་ཅིག་ཞུས་ན་བསམ། རྒན་ལགས་ད་རེས་འདི་དམིགས་བསལ་དེ་ལ་ང་ཚོ་གདན་འདྲེན་ཞུ་ཡས་དེ་ད་གིན་ངས་གོང་དུ་ཞུས་པ་གཞིར་བཟུང་རེད། གཙོ་བོ་དེ་ང་ཚོ་ཅིག་སྤྱིར་བཏང་ང་ཚོ་ཅིག་བོད་པའི་གི་སྐད་དང་ཡི་གེ་ཕ་སྐད་དེ་གལ་ཆེན་པོ་རེད་ལབ་ཅིག་ད་ང་ཚོ་ཚང་མས་ཀྱིས་བཤད་བསྡད་ཀྱི་ཡོད་རེད་དེ། རྒྱུན་ལྡན་ཡིན་ནའི་ཅིག་ད་འདི་གལ་ཆེན་པོ་ཡིན་པའི་ཡིན་རབས་འདི་ག་འདྲ་ཡིན་པས་འདི་གནད་འགག་ཆེན་པོ་ཆགས་འགྲོ་གི་འདུག་ཅིག་རྒྱུ་མཚན་འདི་ཅིག་ཡག་པོ་ཅིག་ང་ཚོས་ཧ་གོ་ཅིག་གནད་འགག་འདི་ང་ཚོས་ཡག་པོ་ཅིག་ཧ་གོ་སོང་ན། ཨ་ནི་འདི་ལ་དཔག་པའི་གི་ཅིག་ང་ཚོའི་ནམ་རྒྱུན་དུ་འཚོ་བའི་སྐྱེལ་རིང་ལ་ཨ་ནི་ཅིག་ཕྲུ་གུ་སློབ་སྟོན་བྱས་དང་འདི་འདྲ་ཅིག་བསམ་བློ་འགྱུར་བ་ཐེབས་དང་གང་ལྟར་མཁན་པོ་ལགས་གསུངས་པ་ནང་བཞིན་རེད། ཅིག་ང་ཚོའི་བོད་ཀྱི་སྐད་ཡིག་འདི་ད་སྦྱང་ཡས་དང་སློབ་ཁྲིད་གནང་ཡས་འདི་ཅིག་ད་གང་ལྟར་མཐའ་གཅིག་ཏུ་ང་ཚོ་འདི་བྱེད་དགོས་ཡོད་ལབ་ཡས་ཅིག་ད་ཉི་མ་ཉིན་ལྟར་ཅིག་རྟག་པར་བྱེད་དགོས་ཡས་ཅིག་ད་གང་ལྟར་ཅིག་མཚམས་རེ་མཚམས་རེ་བྱས་མིན་པ་གང་ལྟར་ཉི་མ་རྟག་པར་ཞིག་ང་རང་ཚོའི་གི་ཅིག་ག་ཟེར་དགོས། ད་འཚོ་བའི་ནང་ལོགས་ལ་འདི་སླེབས་དགོས་ཡས་འདི་གནད་འགག་ཆེན་པོ་ཡིན་ཙང་། ད་འདི་སླེབས་ཀྱི་རྒྱུ་མཚན་འདི་ང་ཚོ་ཅིག་མཁྱེན་རྟོགས་ཡག་པོ་བྱུང་སོང་ན་ཨ་ནི་འདི་ཅིག་ཁྱད་པར་འགྲོ་གི་རེད་བསམ་བྱས། ཨ་ནི་རྒན་ལགས་དེ་དམིགས་བསལ་དུ་ཆེད་མངགས་གདན་འདྲེན་ཞུས་ཡོད་རེད། ཨ་ནི་རྒན་ལགས་ཀྱིས་གསུང་བཤད་གནང་ཡས་འདི་བོད་ཀྱི་སྐད་ཀྱི་ཡི་གེ་སྐད་དང་ཡི་གེ་གཉིས་འདི་ཨ་ནི་གལ་གནད་ཆེན་པོ་ཡིན་པའི་སྐོར་ལ་རྒན་ལགས་གསུང་བཤད་སྐར་མ་15ནས་20བར་དུ་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་ཚེ་རིང་དཔལ་འབྱོར་ལགས། ངས་ད་ལྟ་སི་ཀི་རིན་ཤེར་བྱེད་ཀྱི་ཡིན། ཨོ་གཟིགས་ཀྱི་འདུག་གས། ལགས་འདུག་ དང་པོ་ང་ཚེ་རིང་དཔལ་འབྱོར་ལགས་དེ་གྲ་སྒྲིག་གནང་པ་དང་སྐད་བཏང་པ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དེ་ནས་ང་ད་ལྟ་དེ་སྐལ་བཟང་ཕུན་ཚོགས་ལགས་ལ་ད་ལྟ་ཨོན་ཊེ་རི་ཡོ་མངའ་སྡེ་གི་བོད་རིགས་ཚོགས་པའི་ཚོགས་གཙོ་རྣམ་པ་གསར་པ་རྣམ་པ་དེ་ལ་ངས་བཀྲ་ཤིས་བདེ་ལེགས་དང་མཇལ་དར་ཕུལ་གི་ཡིན། བཀྲ་ཤིས་བདེ་ལེགས་སྐལ་བཟང་ཕུན་ཚོགས་ལགས། ཨ་ནི་ཁྱེད་རང་གི་བྱ་བ་ལམ་ག་རེ་སྤེལ་བ་ཡིན་ན་དེ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡིན། ཨ་ནི་དེ་ནས་ང་ད་རེས་མཁན་པོ་དེ་ངའི་མཚན་ཞེ་པོ་ཅིག་མང་པོ་ཐོས་མྱོང་། པད་མ་དབང་གྲགས་ལགས་ངས་དེ་མཚན་ཞེ་དྲག་ཐོས་མྱོང་། ཡིན་ནའི་མཇལ་མ་མྱོང་། ད་ནི་ད་རེས་དྲ་རྒྱའི་སྒང་ལ་ང་འདུག་སེ་མཇལ་ཡག་ཡོད་པ་དེ་ང་དཔེ་མ་སྲིད་དགའ་པོ་བྱུང་། ད་སྤྱིར་བཏང་ད་རེས་དེ་ཚེ་རིང་དཔལ་འབྱོར་ལགས་ང་ལ་དེ་འདྲ་ཅིག་ང་ཚོ་བོད་ཡིག་སྦྱོང་སྟངས་དང་བོད་ཡིག་གལ་ཆེན་པོ་ཡིན་པ་དང་ཕ་སྐད་དེ་ག་འདྲ་ཉར་ཐབས་བྱེད་དགོས་རེད་སྐོར་ལ་ཅིག་བཤད་རོགས་བྱེད་གསུང་གི་འདུག་ད་ངའི་སྐད་ཆ་དེ་བཤད་ཡས་སྐོར་ལ་དེ་ཅིག་ང་རའི་གཅིག་དེ་ཉམས་མྱོང་ཐོག་བོད་རིགས་ཡུལ་གྱར་ལ་བསྡད་པའི་བོད་རིགས་ཡིན་པའི་ཉམས་མྱོང་གཅིག་བོད་རིགས་ཀྱི་ཕ་མ་ཡིན་པའི་ཉམས་མྱོང་གཅིག་དེ་ནས་སློབ་གྲྭའི་ནང་ལ་སློབ་ཁྲིད་བྱས་པ་དང་སློབ་གྲྭ་ང་ད་ལྟ་ང་ཚོའི་སློབ་གྲྭ་ཆེན་མོའི་ནང་ལ་ཅིག་རི་པིན་སྐད་བསླབ་ཀྱི་རེད། རྒྱ་སྐད་བསླབ་ཀྱི་རེད། གུ་ཇུ་ར་ཏི་བསླབ་ཀྱི་རེད། ཏ་མིལ་བསླབ་ཀྱི་རེད། ཧིན་དི་བསླབ་ཀྱི་རེད། ད་ང་ཚོ་སྐད་བསླབ་སྟངས་དེ་ད་ང་ཚོ་བོད་ཡིག་བསླབ་ཀྱི་རེད། ག་རེ་ཡིན་ནའི་འགྲོ་སྟངས་དེ་དཔེ་མ་སྲིད་བགྲོ་གླེང་ཆེན་པོ་ཡོང་གི་རེད། སྐད་ཀྱི་སྦྱང་ན་ག་ཚད་ཡོད་དེ་བགྲོ་གླེང་ཆེན་པོ་ཡོད་རེད། དེ་ད་དེ་ཨེ་ཀ་ཌེ་མིག་དང་ཤེས་ཡོན་གྱི་ཐོག་ནས་ང་ཚོ་འདི་རྟག་པར་ཉིན་རྟག་པར་འདི་སྐད་ཡིག་སྐོར་ལ་བགྲོ་གླེང་བྱེད་དགོས་ཡིན་པས་ང་རང་ཅིག་བལྟས་ཚེ་ཉམས་མྱོང་ཅིག་ཡོད། སོ་དེའི་ཆ་ནས་ད་ང་རང་ཕ་མེས་ཡིན་པས་ད་ང་བོད་རིགས་ཡིན་པ་ད་ང་རང་ཆེད་ལས་ཀྱི་ཤེས་ཡོན་སྐོར་ལས་ཀ་བྱེད་མཁན་ཅིག་གི་ཉམས་མྱོང་ཐོག་ནས་ངས་ཅིག་ཞུ་གི་ཡིན་ཞུ་གི་ཡིན། དེ་དང་ངས་འདི་མདོར་བསྡུས་ཞུ་གི་ཡིན། ཨ་ནི་དེ་ནས་ངས་གསན་མཁན་རྣམ་པ་ཚོ་ལ་ཞུ་སྒོ་བཀའ་མོལ་དྲི་བ་དྲིས་གནང་ཡོད་ན་ངས་ལན་ཐུབ་ཕན་གསོས་པ་དེ་འདྲ་ཡིན་ང་རང་ལན་ཕུལ་གི་ཡིན། ད་ང་རང་ཡིན་ནའི་ཆ་བཞག་པ་ཡིན་ན་ང་དབྱིན་ཇི་ལུང་པར་འགྲོ་དུས་ལོ་11ཅིག་ཡིན། དེ་ནས་མི་ཚེ་ཁོ་རང་ག་རེ་དབྱིན་ཇི་ལུང་པ་འཚར་ལོངས་བྱས་བསྡད་འགྱོ་ཡིན། ཡིན་ནའི་བོད་སྐད་དེ་ང་དབྱིན་ཇི་མི་ཚང་ནང་ལ་འཚར་ལོངས་བྱས་པ་རེད། ཡིན་ནའི་ང་བོད་སྐད་དེ་བོད་ཡིག་ག་དུས་བརྗེད་མ་སོང་ཨ། དེ་ང་ཡ་མཚན་ལ་ད་ལྟ་རྒྱ་གར་དང་བོད་ནས་ག་ནས་ཕེབས་པའི་མང་པོ་ལོ་ཡར་ཅིག་ཕེབས་ནས་བོད་སྐད་བརྗེད་ཐེབས་འདུག་ང་ཐེབས་དེ་ཡ་མཚན་ར་ཅིག་འདུག་ག་འདྲ་ཡིན་ན་བསམ་གྱི་འདུག་ད་འདི་ད་སྤྱིར་བཏང་ང་རང་ཚོ་བོད་པ་ལ་འདི་དཀའ་ངལ་དེ་བོད་པ་གཅིག་པོ་ལ་མ་རེད། ད་འདི་ཅི་སོ་མཚམས་མཚམས་ང་རང་ཚོ་བོད་པ་ཚོ་ནང་ལ་གྲོས་མོལ་གནང་དུས་ཙམ་པ་དཀའ་ངལ་དེ་ང་རང་ཚོ་བོད་རིགས་གཅིག་པོ་ལ་དཀའ་ངལ་ཐུག་པའི་ཐུག་ལ་གོམས། ཨ་ནི་དེ་སེལ་ཐབས་དེ་ང་རང་ཚོ་གི་ཅིག་གནས་ཚུལ་ཅིག་ཡིན་པ་ཐུག་ལ་མ་གཏོགས་ང་ཚོ་ལ་མ་གཏོགས་དོགས་འདྲི་དེ་མེད་པ་སོང་ཙང་ར་ཅིག་ཐུགས་སྣང་གོམས་ཀྱི་འདུག་བ། དེ་འཛམ་བུ་གླིང་ནང་ལ་ཡུལ་གྱར་ལ་ཐོན་པའི་མི་རིགས་སུ་ཡིན་ནའི་ད་སྐད་ཡིག་འདི་སོ་སོའི་ཕ་སྐད་འདི་ག་འདྲས་ཉར་དགོས་རེད་ཟེར་ད་དཀའ་ངལ་ཤུགས་ཆེན་པོ་ཡོད་རེད། ད་དེ་ནོར་ཐ་ཨ་མེ་རི་ཀ་བྱང་ཨ་མེ་རི་ཀ་ལ་ད་དེ་ད་གིན་སེམས་ཁམས་དང་ལྟ་ཕྱོགས་དང་ལྟ་གྲུབ་ལྟ་བ་འདི་ནས་བལྟས་ཚེ་མ་འདྲ་ཡོང་གི་རེད། ད་སྤྱི་ལོ་1900ངའི་ཙམ་ལ་70སྔོན་ལ་ཨ་མེ་རི་ཀ་ལ་ཁོང་ཚོས་ཨ་སི་མི་ལེ་ཤུན་ཟེར་དེ་ཕྱི་རྒྱལ་ཡུལ་གྱར་ནས་མི་སུ་ཡོང་བ་ཡིན་ནའི་དེ་ཨ་མེ་རི་ཀ་ནང་ཐིམ་དགོས་ཡོད། ཨ་མེ་རི་ཀ་གི་མི་སེར་ཐིམ་དགོས་ཡོད། སྐད་ཡིག་སྤང་དགོས་ཡོད་ཅེས་གང་ག་འདི་ཤུགས་ཆེན་པོ་ཡོད་རེད། ཨ་སི་མི་ལེ་ཤུན་ཟེར། ད་དེའི་སྔོན་ལ་ཡོང་བ་དེ་སློབ་གྲྭའི་ཡིན་ནའི་རེད། སྤྱི་ཚོགས་ཀྱི་ཡིན་ནའི་མཁས་པ་ག་རེ་ཡོད་རེད་ཟེར་ན། ཕྱི་ནས་མཁས་པའི་སྐད་དེ་མེད་པ་བཏང་ཡག་སྲིད་ཇུས་ཡོད་རེད། ཨ་སི་མི་ལེ་ཤུན་ཟེར་དེ་དེ་ཚོ་དེ་ང་ཚོ་ནི་རྒྱ་གར་དང་ཨེ་ཤི་ཡ་ལ་འདི་ཡོད་མ་རེད། དེ་བསམ་བློ་དེ་ལྟ་བ་དེ་ནུབ་ཕྱོགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད། སྐད་དེ་གཏོར་བཤིག་བཏང་ཡག་དེ་ཡིན་པ། མི་ཚང་མ་སྐད་ཡིག་གཅིག་བཟོ་ཡག་དབྱིན་ཇི་བཟོ་ཡག་ད་དེ་ག་རེ་རེད། ད་ག་རེ་རེད་ཟེར་ན་དེ་ཁོང་ཚོ་ལུང་པ་གསར་དུ་བསྐྲུན་པའི་ལུང་པ་རེད་པ། ལུང་པ་ལ་ངོ་ཅིག་ཡོད་མ་རེད་པ། ཨ་མི་རི་ཀ་ལ་ཡོད་ན་མི་རིགས་ག་ས་ག་ནས་སླེབས་དུས་དེ་ངོ་དེ་མེད་དུས་དེ་སྐད་ཡིག་གི་དོན་ནས་ངོ་བཟོ་ཡག་དོན་དག་ལ་སྐད་ཡིག་གཞན་པ་སྤང་བཅུག་ཡག་གི་སྲིད་ཇུས་སྤེལ་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ད་འདི་དུས་རབས་20ཐམ་པའི་རྗེས་དེ་བར་ལ་ད་འདི་བསམ་བློ་དེ་དཔེ་འགྱུར་བ་ཕྱིན་ནས་ད་བའི་ལིང་གུལ་ཟེར་དེ་སྐད་ག་ཚོད་མང་ཡོད་པ་དེ་གལ་བ་ཡོད་པ། ཨ་ནི་སྐད་འདྲ་མ་འདྲ་རྒྱལ་ཁབ་ལ་ལུང་པ་གི་ངོ་ལ་ཅིག་གནོད་སྐྱེལ་གྱི་མེད་པ་དེ་ད་རེས་ཁ་སང་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བསམ་གྱི་འདུག་ད་འདི་ནོར་ཐ་ཨ་མེ་རི་ཀ་བྱང་ཨ་མེ་རི་ཀ་ལ་བལྟས་པ་ཡིན་ན་ཁེ་ན་ཌ་ལ་ཡིན་ན་འདྲ་ཁ་ན་ད་མི་རིགས་ག་ས་ག་ནས་ཡོད་རེད་པ། ད་ཏ་མིལ་ཡོད་རེད། བེང་ག་ལི་ཡོད་རེད། སུ་མ་ལི་ཡོད་རེད། ཁོང་ཚོ་གང་ག་ཅིག་ སྐད་ཡིག་དེ་སོ་སོའི་ཕ་སྐད་དེ་ག་འདྲ་ཉར་དགོས་རེད་ཟེར་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད། ཡིན་ནའི་ངས་བསམ་པ་དེ་རིང་ཁ་སང་ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་ན་ད་ཏ་མིལ་དང་བེང་ག་ལི་སུ་ཡིན་ནའི་དེ་ཚོ་སྐད་ཡིག་ཕ་སྐད་ཉར་དགོས་པ་དེ་ལ་གོ་ནོར་མང་པོ་ཞིག་ཐེབས་ཀྱི་འདུག་བསམ་གྱི་འདུག་དང་པོ་ཟེར་ན། དང་པོ་དེ་ལ་ངས་ཞེད་སྣང་དང་གོ་ནོར་ཐེབས་པ་ག་རེ་ཡོད་རེད་ཟེར་ཏེ། Fear and misunderstanding ཟེར་ཏེ་དང་པོ་དེ་རེད། དེ་སྐད་ཡིག་ཨིན་ཇི་སྦྱང་དགོས་རེད། བོད་སྐད་སྦྱང་དགོས་རེད། བེང་ག་ལི་སྦྱང་དགོས་རེད། དེ་ཅིག་ཁོས་འཇིགས་སྣང་ཅིག་ཡོད་རེད། ཕ་མ་ཚོ་དེ་ལས་སྤུ་གུ་ད་ཁེ་ན་ཌ་སླེབས་རེད། ཨིན་ཇི་སྦྱང་དགོས་རེད། བོད་སྐད་སྦྱང་དགོས་རེད། ཧིན་དི་སྦྱང་དེ་ཅིག་འཇིགས་སྣང་ཅིག་བྱས། ད་སྐད་སྦྱངས་པ་ཡིན་ན་ག་རེ་ཡོད་རེད་ཟེར་ན་གོ་ནོར་ཅིག་ཐེབས་བསྡད་ཡོད་རེད། དཀའ་ངལ་དང་པོ་འདི་རེད། དཀའ་ངལ་གཉིས་པ་དེ་ཁོར་ཡུག་ཁོར་ཡུག་དེ་ཁོར་ཡུག་བཟང་པོ་ཡོད་མེད་ཀྱི་སྐད་ཆ་དེ་ཆགས་པ་རེད་པ། ད་གསུམ་པ་དེ་དཀའ་ངལ་ག་རེ་ཟེར། སྤུ་གུ་དོ་སྣང་ཡོད་མ་རེད། སྤུ་གུ་གིས་ང་ཕྱི་ལོགས་ཕྱིན་ངའི་གྲོགས་པོ་དེ་སུ་གཅིག་བོད་སྐད་རྒྱག་གི་མི་འདུག་བེང་ག་ལི་རྒྱག་གི་མི་འདུག་ངས་ག་རེ་བྱས་ནས་སྦྱང་དགོས་རེད་ཟེར་ན་སྤུ་གུ་ལ་དོ་སྣང་ཡོད་མ་རེད་པ། དཀའ་ངལ་གསུམ་དེ་གཙོ་བོ་དེ་ག་རེ་རེད་ཟེར་བསམ་གྱི་འདུག་དཀའ་ངལ་དེ་དཀའ་ངལ་ཅིག་དེ་དངོས་གནས་དཀའ་ངལ་རེད། དེ་འཇིགས་སྣང་གི་དཀའ་ངལ་རེད། སེམས་ལ་དངངས་སྐྲག་ཡོང་བ་དང་དེ་ཁ་ཤས་དངོས་གནས་ཁོ་རའི་དཀའ་ངལ་རེད་རེད་པ། ཁ་ཤས་དཀའ་ངལ་མ་རེད་དེ་འཇིགས་སྣང་རེད། ད་སོ་སོ་དངངས་སྐྲག་བྱུང་ནས་ཅིག་བྱས་མ་གཏོགས་དངོས་གནས་འདི་དཀའ་ངལ་མ་རེད། ངས་བསམ་པ་དེ་ཚོ་གང་ག་དཀའ་ངལ་མ་རེད། འཇིགས་སྣང་རེད་བསམ་གྱི་འདུག Fear ཟེར་དེ་རེད་པ། མི་གང་དངངས་སྐྲག་ཡོང་ནས་ཨ་དེ་ངའི་སྤུ་གུ་ཨིན་ཇི་མ་སྦྱངས་ན་ནི་ཁོ་སློབ་གྲྭ་ཡག་པོ་ཡོང་མ་རེད་ཟེར་དེ་འཇིགས་སྣང་རེད་པ། མ་གཏོགས་འདི་ང་དཀའ་ངལ་དེ་མ་རེད། འདི་སྤྱི་ཚོགས་ནང་ལ་འདི་སྐད་ངས་ཅིག་གསལ་པོ་ཆགས་མེད་པ་བཟོ་གི་འདུག་བསམ་གྱི་འདུག་བོད་སྐད་དེ་ཕ་སྐད་དེ་ཉར་ཐུབ་ཡག་གི་འདི་སྐད་གཙང་མ་བཟོ་གི་འདུག་བསམ་གྱི་འདུག་ད་འདི་རུ་ཞེད་སྣང་དང་གོ་ནོར་ག་རེ་ཡོང་གི་ཡོད་རེད་ཟེར་ན། ད་སོ་སོའི་ཕ་སྐད་སྦྱངས་ན་ཟེར་ཕྲུ་གུ་སློབ་སྦྱོང་ལ་གནོད་པ་དང་། ད་ཅིག་ངས་ད་ཁོ་ཨིན་ཇི་སློབ་གྲྭར་འགྲོ་དགོས་རེད། ཨིན་ཇི་སྦྱང་དགོས་རེད། ད་ཁོས་དེ་སློབ་གྲྭའི་ནང་ལ་དེ་སློབ་སྦྱོང་ལ་འཐུས་ཤོར་ཤོར་དེ་ངས་ཁོ་གཟའ་སྤེན་པ་ཉི་མ་འོ་འདི་ཧོམ་ཝོག་བྱེད་བཅུག་རང་སྦྱོང་བྱེད་བཅུག་མ་གཏོགས་ཅིག་བོད་སྐད་སློབ་གྲྭ་འཛིན་གྲྭ་ཕྱིན་བྱས་ན་ཁོ་སློབ་སྦྱོང་ལ་འཐུས་ཤོར་ཡོང་གི་རེད་བསམ་ནས་ཞེད་སྣང་ཡོང་གི་རེད་པ། དེ་གཅིག་བྱས། བོད་ཡིག་སྦྱངས་པ་དང་སྐད་ཡིག་སྦྱང་གི་བསྡད་ན་སོ་སོ་ཨིན་ཇི་གོང་འཕེལ་འགྲོ་གི་མ་རེད། ཨིན་ཇི་གོང་འཕེལ་མ་བྱས་ན་སློབ་གྲྭ་སྤུ་གུ་སློབ་ཁྲིད་ལ་འཇོན་ཟིན་གི་མ་རེད་ཟེར་བྱས་ནས་བསམ་གྱི་འཇིགས་སྣང་ཅིག་ཡོད་རེད་པ། དེ་ལས་ད་ང་ཚོ་དེ་བལྟས་ནས་ནི་ཨིན་ཇི་ལ་ཤུགས་བརྒྱབ་ན་ད་ཡག་གི་འདུག་ཟེར་རྒྱུ། ལེགས་སྒྱུར་ནས་ད་ཡག་གི་འདུག་ཟེར་གི་རེད་པ། དེ་འདྲ་ཐུགས་བསམ་ཅིག་ཡོད་རེད་བསམ་གི། ད་དེ་ནས་ངའི་གྲོང་པ་དང་གྲོགས་པོ་ཚོས་བོད་སྐད་ཤེས་ཀྱི་མི་འདུག་ད་སྤུ་གུ་ཚོ་འདི་ཡོད་རེད། ད་ཕྱི་ལོགས་འགྲོ་ན་ད་བོད་སྐད་བྱེད་མཁན་ཡོད་མ་རེད། ཁོ་གྲོགས་པོ་ཅིག་ཅིག་ནི་སུ་མ་ལི་ཡོད་འདུག་བེང་ག་ལི་ཡོད་འདུག་མི་དཀར་པོ་ཡོད་འདུག་ད་ཤེས་མཁན་ཡོད་མ་རེད་པ། དེ་ནས་ང་རང་ཚོའི་སེམས་ཁམས་ནང་ལ་དོགས་གཅོད་ཆེན་པོ་ཅིག་ག་རེ་ཟེར་ན། ད་བོད་ཡིག་དེ་ཁག་པོ་ཞེ་པོ་ཅིག་རེད། བོད་སྐད་དེ་ཁག་པོ་ཞེ་པོ་ཅིག་རེད། དེ་ག་དུས་སྦྱངས་ན་ལོ་20་མ་སྦྱངས་ན་ག་གེ་ཤེས་ཀྱི་མ་རེད་ཟེར་ན། གཅིག་གཅིག་ང་རང་ཚོའི་རྒན་པ་ཚོ་གིས་གསུང་དུས་བོད་ཡིག་དེ་ཁག་པོ་ཞེ་པོ་ཅིག་ཡིན་པའི་བཟོ་འདྲ་རུ་ཚུད་དུས་མིར་ཞེད་སྣང་བསྐུལ་ཚར་བ། ད་བོད་ཡིག་སྦྱངས་ན་ཞེད་སྣང་། བོད་ཡིག་ལས་སླ་པོ་རེད་ལབ་ན་སྡུག་ཅག་བྱས། བོད་ཡིག་ཁག་པོ་རེད་ཟེར་ན་ཡག་པོ་ཡག་རུ་བཏང་པའི་ཐུགས་སྣང་ར་ཅིག་གོ། ང་རང་ཚོ་མི་ལོ་སྤུ་བགྲེས་པ་འདི་ཚོ་དང་དགེ་བཤེས་དང་མཁས་པ་དང་བླ་མ་ཚོ་ག་བོད་ཡིག་ཁག་པོ་རེད་ཟེར་ན་ཁོ་རང་ཚོའི་ཐུགས་སེམས་ལ་ཡག་པོ་གསུང་དགོས་པའི་རྟགས་རེད། ཡིན་ནའི་བྱ་བ་ག་རེ་ཡོང་གི་རེད། བི་ཀ་གནོད་པ་སྐྱེལ་དགོས་རེད། ག་རེ་ཟེར་ན་སྤུ་གུ་སྦྱང་འདོད་མེད་པ་བཟོས་བཞག་དགོས་རེད། བོད་ཡིག་ཁག་པོ་རེད། ཁག་པོ་ཟེར་དུས་ང་རང་ཚོ་གི་བཤད་སྲོལ་ར་ཆགས་ནས་ད་བོད་ཡིག་དེ་ཞེ་པོ་ཅིག་ཁག་པོ་ཡིན་པ། སྐད་ཡིག་ག་རེ་ཡིན་ནའི་ཨིན་ཇི་ལས་སླ་དང་བོད་ཡིག་ཁག་གི་དེ་ཡོད་མ་རེད། བོད་ཡིག་ལས་སླ་དང་ཨིན་ཇི་ལས་ཁག་མེད། ཨིན་ཇི་སྐད་ཡིག་ག་རེ་ལེགས་པོ་ཤེས་དགོས་ཡོད་ན་ཁག་པོ་ཞེ་པོ་ཅིག་རེད། ཕུན་སུམ་ཚོགས་པ་ཅན་དེ་སྐད་ཡིག་གི་འདི་རེད། ད་འདི་སེམས་ཁམས་ནང་བོད་ཡིག་ཁག་པོ་རེད་ཟེར་དེ་འདི་ཞེ་པོ་ཤུགས་ཆེན་པོ་ང་རང་ཚོ་བོད་ནང་བཟོས་ཚར་འདུག་ར། ད་དེ་ནས་བོད་སྐད་སྦྱངས་ན་ཆོ་མེད་རེད་ཟེར། ག་རེ་ཟེར་རེད། བོད་སྐད་ཤེས་ཀྱང་ལས་ཀ་རག་གི་མ་རེད་ཟེར་ཅིག་བོད་སྐད་དེ་སྦྱངས་ན་ག་རེ་ཡོང་གི་རེད་ཟེར། No point in learning Tibetan. Tibetan will not get me job ཟེར། དེ་འདྲའི fear the misunderstanding སྤྱི་ཚོགས་ནང་དཔེ་མ་སྲིད་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། ཕ་མའི་ནང་ལ་ད་འདི་མེད་པ་བཟོ་དང་སེམས་ཁམས་ནང་འདི་སྐད་འཇིགས་སྣང་འདི་སྐད་ཅིག་མེད་པ་བཟོ་འདུག་བསམ་གྱི་འདུག་དེ་ཅིག་ད་འདི་འཇིགས་སྣང་ད་ཡན་པ་དེ་ག་རེ་ཡོད་རེད་ཟེར་ན། ཁོར་ཡུག་གི་དཀའ་ངལ་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་ཁོར་ཡུག་གི་དཀའ་ངལ་ཡོད་རེད་ཟེར། ཕྱིར་ཁོར་ཡུག outside environment ཡོད་རེད་བ། ང་རང་ཚོ་གི་ནང་གི་ཐེམ་པ་ཐོན་པ་དང་ཨ་ནི་ཨིན་ཇི་རྒྱབ་མཁན་ཡོད་མ་རེད་བ། ག་རེ་ཁ་ས་བོད་ཡིག་རྒྱབ་མཁན་ཡོད་མ་རེད། ཕྱི་ལོགས་ལ་ཅིག་བལྟས་པ་དང་བོད་ཡིག་སྒོ་བྱང་འདི་ཡོད་མ་རེད། You know, outside ཕྱི་ལོགས་ལ་ཅིག་སྐད་ཆ་བཤད་མཁན་ཡོད་མ་རེད་ཟེར་དུས་ཙམ་པ་འདི་དཔེ་དཀའ་ངལ་ཆེན་པོ་རེད། ད་ཕྱི་ལོགས་ཀྱི་ད་ང་ཚོ་ཡུལ་གྱར་ལ་ཨོན་ཊེ་རི་ཡོ་དེ་ཊོ་རོན་ཊོ་དེ་ག་བ་ནིའུ་ཡོག་དེ་ཡོད་ན་ཕྱི་གི་འདི་དངོས་གནས་ང་རང་ཚོ་གི་དབྱིབས་བཟོ་ཡ་དེ་ཁག་པོ་རེད། ཁག་པོ་རེད། ད་ཡིན་ནའི་ཊོ་རོན་ཊོ་དང་ནིའུ་ཡོག་དེ་ཁ་ཤས་ལ་ད་ཅིག་བོད་རིགས་མང་པོ་འཛོམས་པའི་རྐྱེན་ལ་བལྟས་བལྟས་ཚེ་ང་ཚོ་བྱེད་ཐུབ་ཀྱི་རེད། ཡིན་ནའི་སྤྱིར་བཏང་དེ་ཡུལ་གྱར་ཡོད་པའི་དཀའ་ངལ་དེ་ང་ཚོ་དེ་བྱེད་ཐུབ་ཡ་ཡོད་མ་རེད། ཕྱི་གི་དེ་ཡིན་ར། ཡིན་ནའི་ད་ནང་གི་ཁོར་ཡུག་སྦྱོར་བ། ངས་སྤྱིར་བཏང་འདི་language rich ན་སྐད་ཡིག་ཕུན་སུམ་ཚོགས་པའི་ཁོར་ཡུག་བསྐྲུན་ཐུབ་ཆོག་རོགས། སྐད་ཡིག་ད་འདི་ནང་ལ་བསྐྲུན་ཐུབ་རེད། ནང་གི་ཁོར་ཡུག་དེ་སྐད་ཡིག་ཕུན་སུམ་ཚོགས་པ་language rich ཁོར་ཡུག་ཟེར་ཆོག་རོགས། ཕུན་སུམ་ཚོགས་པའི་དཔེ་བཞག་པ་ཡིན་ན། སྐད་ཡིག་ཕུན་སུམ་ཚོགས་པའི་ཁོར་ཡུག་ཟེར་ན་ངས་ག་འདི་ལ་ཆ་བཞག་དགོས་ཡོད་ཟེར་ན། དཔེ་བཞག་པ་ཡིན་ན་ཁྱེད་རང་རྣམ་པ་Apple ཚོང་ཁང་ནང་ལ་ཐད་ད། Apple ཚོང་ཁང་ནང་ལ་ཁོ་ར། ཚང་མ་Apple རེད། ཨེམ་ཅོག་ཉན་ཡག་བལྟས་པ་ཡིན་ན་Apple ཉོ་རེད། དེ་གློག་སྐུད་ཉོས་པ་ཡིན་ན་Apple ཉོ་རེད། གང་ག་Apple མ་ཉོས་ན་ཅི་ཡོད་མ་རེད། ད་ཁོར་ཡུག་གང་ག་Apple Apple Apple ཁོ་རང་ཚོ་གི་ཚོང་ཟོག་མ་གཏོགས་ག་གེ་ཉོ་ཡ་ཡོད་མ་རེད། དེ་Apple བཟང་ངན་ཁོར་ཡུག་འགྱུར་བ་དེ་Apple བྱེད་ཀྱི་མེད། གནམ་ལ་བལྟས་ནས་Apple། ས་ལ་ཕྱོགས་གཡས་ལ་བལྟས་ནས་Apple། གཡོན་ལ་བལྟས་ནས་Apple། Apple Apple དེ་ཁོར་ཡུག་དཔེ་དེ་ལངས་སྟངས་ཀྱི་ང་རང་ཚོའི་ཁོར་ཡུག་འགྱུར་ནང་གི་ཁོར་ཡུག་དེ་སྐད་ཡིག་ཕུན་སུམ་ཚོགས་པའི་ཁོར་ཡུག་ཅིག་བསྐྲུན་ཐུབ་ཆོག་རེད་བསམ་གྱི་འདུག་དཔེ་བཞག་པ་ཡིན་ན། ད་རེས་ཀྱི་ང་ཉི་མ་ནང་ལ་ངའི་སྤུ་གུའི་དོན་དག་ལ་ངས་ཅ་ལག་སྒང་ལ་བྱིན་ཏེ་ཤུ་གར་སྒང་ལ་བྱེ་མ་ཀ་ར་ཟེར་དང་བུ་རམ་ཟེར་ཕ་ལ་ཝར་འདི་བྲིས་དུས། དེ་བོད་པ་དེ་འདྲ་ང་ཕྱག་ལས་ཞེ་དྲག་རྒྱག་གི་འདུག་ཁྱེད་རང་གོ་ས་རེད། ལན་འདི་བྱས་ག་ལ་ཕན་ཐོགས་ཡོད་རེད་ད། མ་རེད་ད། དེ་ཚོ་བྱའོ་རེད། སྤུ་གུ་ལ་ཀ་ཁ་ག་ང་བསླབ་དགོས་མ་རེད། ཇ་ལ་ཇ་བྲིས་དུས་སྤུ་གུ་མཐོང་མཐོང་ཉིད་ཀྱི་ཇ་དེ་ཡིན་པ་ཤེས་ཐུབ་ཀྱི་རེད། ཁ་ར་ཡིན་ན་ཁ་ར་ཡིན་ན་ཀ་ཟེར་ན་ར་ཟེར་དེ་སྒྲ་དེ་ཀ་ལ་ཟེར་དོན་གྱི་ཡོད་པ་དེ་སྤུ་གུ་རང་བཞིན་གྱིས་ཤེས་དགོས་བསྡད་ཀྱི་རེད། དང་ངས་ཁོར་ཡུག་ག་འདྲ་ཅིག་བསྐྲུན་ཐུབ་པ་བྱ་དགོས་རེད་ཟེར་ན་ལ། ཞོགས་ཀས་མིག་དང་པོ་མཐོང་པ་དང་ཡང་བོད་ཡིག་མཐོང་པ་བྱེད། སྒྲ་ཐོས་པ་དང་པོ་དེ་བོད་སྐད་ཐོས་པ་བྱེད། ཁོར་ཡུག་ཅིག་བསྐྲུན་ཐུབ་པ་བྱེད་པ་ཡིན་ན་མིག་གིས་མཐོང་པ་དེ་ག་ན་འདི་རང་བཞིན་གྱི་དེ་རེད། ཨ་ནི་སྤུ་གུ་དེ་ཚོ་ཉལ་ཁང་སྒོ་བསྡད་པ་བར་ལ་དེ་ཚོ་སྒོ་ཟུར་ས་ག་ད་ག་ནས་བྲིས་བཞག་ད། མཐོང་ཡག་སྤུ་གུ་མཐོང་དུས་ཡི་གེ་མཐོང་ཡག་ཅིག་བཟོ་དགོས་རེད། དེ་ལ་ཉིན་མཚན་མེད་པར་ཁོར་ཡུག་འདི་ནང་ལ་དེ་དེ་རེད། སོ་འདི་ཉིན་ལྟར་ཕྲུ་གུ་གི་བོད་སྐད་བེད་སྤྱོད་བྱས་པ་ཡོད་པའི་ཁྱིམ་ཚང་གི་ཁོར་ཡུག་ཞིག་བཟོ་དགོས། འདི་བཟོ་ཐུབ་ན་བསྐྲུན་ཐུབ་ན་ནི་རང་བཞིན་གྱི་སྤུ་གུ་འདི་སྐད་ཡིག་འདི་ཡོང་གི་རེད་བསམ་གྱི་འདུག་ཨ་ནི་སོ་སོའི་ཕ་མ་ཚོ་གི་བོད་ཡིག་ད་དཔེ་ཆ་དེ་ཚོ་མཆོད་གཤོམ་ནང་ལ་བསྒྲིགས་པ་ཙམ་མིན་པ། ཉིན་རེ་ཚགས་པར་བོད་ཡིག་ཚགས་པར་ཀློག་གི་ཡོད་རེད་པས། བོད་ཡིག་ཚགས་པར་ལྟ་གི་ཡོད་རེད་པས། བོད་ཡིག་གི་དེབ་ལྟ་གི་ཡོད་རེད་པས། བོད་ཡིག་གི་སྒྲུང་དེབ་ད་འདི་ནས་སྐད་ཡིག་གི་རྒྱུ་ཆ་ཅིག་མང་པོ་ཅིག་སྤུ་གུ་སྔོན་དུ་མཐོང་པའི་མིག་ལ་མཐོང་པ་ཅིག་བཟོ་འདུག་ང་ཁང་པའི་ནང་ལ་དེབ་ཡོད་པས། བོད་ཡིག་ཡོད་པས། བོད་ཡིག་ལྟ་གི་ཡོད་པས། འདི་འདྲ་ཅིག་འདུག་འདུག་ཨ་ནི་ཕར་ཚུར་ད་ང་ཕྱི་ལོགས་ལ་འགྲོ་གི་ཁྲོམ་ལ་འགྲོ་གི་ཡིན་ཟེར་ལན་ཅིག་བཞག་དགོས་འདུག་ན་བོད་ཡིག་ཅིག་བྲིས་བྱས་ཧྥི་རིཇ་འཁྱག་སྒམ་སྒང་ལ་སྦྱར་བཞག་ན་འགྲིག་གི་རེད་པ། སྒོ་ལ་སྦྱར་བཞག་ན་འགྲིག་གི་རེད་པ། རང་བཞིན་གྱི་ཉིན་རེ་ནས་ཉིན་རེ་དེ་འདྲ་ཨ་ནི་ཅིག་བོད་ཡིག་གི་ཁ་བྱང་བཟོ་གི་ཡོད་པས། དེ་བོད་ཡིག་ཁ་བྱང་འདི་བཟོས་བཞག་ན་ཡོང་གི་རེད་པ། དེ་གཅིག་མཐོང་བསྡད་པ་ཡིན་ན་ག་རེ་ཡིན་ན་སྒྲོག་ཙེ་ལ་སྒྲོག་ཙེ་ཟེར་ཡ་ལ་རྐུབ་བཀྱག་ལ་རྐུབ་བཀྱག་བྲིས་བཞག་དེ་སྤུ་གུ་རང་བཞིན་མཐོང་འགྲོ་གི་རེད། ཉིན་རེ་ནས་མཐོང་མཐོང་མཐོང་ད་མི་འདི་སྒྲོག་ཙེ་ཡིན་པ་ངོ་སྤྲོད་མ་རེད། ད་ཁར་ཡི་གེ་དེ་མཐོང་དགོས་ཡ་ཅིག་དམིགས་ཡུལ་རེད་པ། དེ་ཅིག་ཅིག་ངས་ཁོར་ཡུག་བཟང་པོ་ཟེར་དེ་ད་language rich environment སྐད་ཡིག་ཕུན་སུམ་ཚོགས་པའི་ཁོར་ཡུག་བཟོ་དུས་ཙམ་པ་ང་འདི་འདྲ་ཅིག་བསྐྲུན་ཐུབ་པ་ནི་འདི་ནང་གི་ཁོར་ཡུག་རེད། འདི་ཕ་མ་དང་ང་རང་ཚོར་ལས་འགན་ཡོད་རེད། དེ་ད་མང་པོ་ཅིག་གི་ཐུགས་ལ་ཁོར་ཡུག་འདི་འདྲ་བསྐྲུན་པ་ཡིན་ན་ད་སྤུ་གུ་ལ་སྐད་ཡིག་འདི་འདྲ་བཟོས་པ་ཡིན་ན་ཅིག་སྐད་ཡིག་འཐུས་ཤོར་ཤོར་གི་རེད་ཟེར་ཡོད་རེད་པ། འདི་རྩ་བ་རང་མ་རེད། ཕྲུ་གུ་པ་ག་ཚད་སྐད་ཡིག་གསུམ་བཞི་བསླབ་པ་ཡིན་ན་དཔེ་མ་སྲིད་བསླབ་ཐུབ་ཀྱི་རེད། སྤུ་གུ་ཆུང་དུས་སྒང་བྱིས་པ་མང་ཆེ་ཀླད་པ་དེ་ཚོ་དཔེ་རིག་པ་རྣོ་བ། ཁ་ཤས་རིག་པ་དམན་པ་དང་ཁ་ཤས་རིག་པ་རྣོ་བ་འདི་འདྲ་ཡོད་མ་རེད། ངོ་སྤྲོད་ག་རེ་བྱུང་དགོས་མེད་དེ་རག་ལས་ཀྱི་ཡོད་རེད། ཁོར་ཡུག་ག་འདྲ་ཅིག་ནང་འཚར་ལོངས་བྱེད་དགོས་མེད་རག་ལས་པ་རེད་མ་གཏོགས་རང་བཞིན་གྱི་སྤུ་གུ་ཅིག་རིག་པ་རྣོ་བ་དང་སྤུ་གུ་ཅིག་རིག་པ་སྐྱོ་བ་དེ་ཡོད་མ་རེད། ག་རེ་དེ་ག་རེ་ངོ་སྤྲོད་བྱུང་ཡོད་རེད། ག་རེ་ངོ་སྤྲོད་བྱུང་ཡོད་མ་རེད། དེ་ཆོག་ར། ད་མང་པོ་ཅིག་ཐུག་དཀའ་ངལ་ག་རེ་དང་སྤུ་གུ་ཚོ་དོ་སྣང་བྱེད་ཀྱི་མི་འདུག་ཟེར་བ། ད་དེ་སྤུ་གུ་ཚོ་གི་སྐད་ཡིག་ལ་དོ་སྣང་བྱས་ཏེ་གལ་ཆེན་པོ་དེ་འདྲས་བྱེད་དགོས་རེད་ཟེར་ན། གཅིག་དེ། ད་སྐད་ཡིག་འདི་ལ་དེ་དཀའ་ངལ་ཅི་ཡོད་རེད། ད་དེ་ཟླ་མཇུག་གི་ང་ཚོ་འཛིན་གྲྭ་དེ་ཚོ་སྤུ་གུ་གི་ཕ་མ་གི་སློབ་གྲྭ་དེ་ཚོ་ལྟ་སྟངས་དེ་ཞེ་པོ་ཅིག་ཁྱད་པར་འདུག་ང་། གལ་སྲིད་ཕ་མའི་ཐུགས་ལ་ཟླ་མཇུག་གི་འཛིན་གྲྭ་དེ་ད་དཔེ་ད་སྤུ་གུ་ཅིག་གི་སྐད་བཞག་ས་ཅིག་ཟླ་མཇུག་འདི་སྤུ་གུའི་སྐད་བཞག་ཨ་ནི་ཕ་མ་ཚོ་ལས་ཀ་ཕྱིན། ཕ་མ་ཚོ་ཕ་གི་གླིང་ག་བཏང་དེ་བྱུང་གི་སྤུ་གུ་ཅིག་མགོ་སྐོར་གཡོག་ས་ར་ཅིག་ཐུགས་ལ་གོམས་པ་ཡིན་ན། ཨ་ནི་སྤུ་གུས་འགྲོ་འདོད་བྱེད་ཀྱི་མ་རེད། འདི་ཕ་གི་ལས་ཡོང་གི་མ་རེད། འདི་ཆེ་ཐུང་གི་མ་རེད་པ། ག་འདི་ཕ་གི་སྤུ་གུ་གི་འགྲོ་འདོད་ཡོད་པ། ཕ་གི་དགའ་ཚོར་གྱིས་འགྲོ་གི་ཡོད་པ། དེ་སློབ་གྲྭའི་དབུ་ཁྲིད་དང་སློབ་གྲྭའི་གི་འགན་འཁུར་གྱི་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་རེ་དང་སྤྱིར་བཏང་འདི་སློབ་གྲྭའི་ནང་སློབ་སྟངས་དང་ད་འདི་ད་ལྟ་མཁན་པོ་ལགས་གསུངས་སོང་། དེ་མང་པོ་ཅིག་ང་ཚོ་ཐོན་ཏེ་ང་ཚོ་བོད་ཡིག་སློབ་སྟངས་འདི་དཔེ་མ་སྲིད་ཅིག་སྦྱངས་འདུག་དཔེ་བྱས་ན་ང་ཚོ་སློབ་གྲྭ་ཆེན་མོའི་ནང་ལ་དབྱར་ཁ་བདུན་ཕྲག་གཉིས་ང་ཚོ་བོད་ཡིག་བསླབ་ཀྱི་ཡོད་རེད། བདུན་ཕྲག་གཉིས་ཨིན་ཊེན་སིབ་བོད་ཡིག་ཟེར་ན་མིང་ཚིག་300་ཙམ་ཤེས་སོང་ན། ཨ་ནི་ཁོང་ཚོ་ད་ལྟ་བོད་ཡིག་གི་མིང་ཚིག་300་ཤེས་ན་ང་ཚོ་ཁོང་ཚོ་བོད་ལ་འགྲོ་ཐུབ། རྒྱ་གར་འགྲོ་ཐུབ་རེད། སྐད་ཆ་ག་ལ་མ་འཛེམ་ཁ་ཡོད་ལག་ཡོད་སྐད་ཆ་བཤད་རེད། ང་ཡར་ལངས་ཀྱི་ང་འགྲོ་གི་འདི་ག་པར་རེད་ཟེར་སྐད་ཆ་དེ་གང་ག་བཤད་ཐུབ་པ་ཅིག་ང་ཚོ་བདུན་ཕྲག་གཉིས་ནང་ལ་བཟོ་ཐུབ་ཀྱི་འདུག་བཟོ་ཐུབ་ཀྱི་འདུག་ཨ་ནི་འདི་ག་འདྲ་བཟོ་ཐུབ་ཀྱི་རེད། གཅིག་དེ་སློབ་སྟངས་རེད། གཉིས་དེ་ཁོང་ཚོ་སློབ་ཕྲུག་དེ་ཚོས་ད་དེ་ཚོ་ལོ་ཆུང་ཆུང་མ་རེད། ལོ་21་ཚུན་བྱེད་འདོད་ཡོད་རེད། སྦྱང་འདོད་ཡོད་རེད། དེ་གཉིས་ཕྱོགས་ལ་མཐུན་ནས་སློབ་སྟངས་དང་སྦྱང་འདོད་ཡོད་པ་དེ་མཐུན་དུས་ཙམ་པ་སློབ་སྟངས་ལ་དཔེ་མ་སྲིད་ལས་སླ་འགྲོ། སོ་དེ་ལ་སྤུ་གུ་དེ་ཚོ་ལ་སྦྱང་འདོད་ཡོད་པ་ཅིག་གི་སེམས་ཁམས་ཅིག་བཟོ་དགོས་རེད། ད་དེ་བྱེད་དུས་ཨ་ནི་ཕ་གིའི་སློབ་གྲྭར་འགྲོ་དུས་དགའ་ཚོར་གྱི་ཐོག་ནས་འགྲོ་ཡ་ཅིག་ད་དེ་དཀའ་ངལ་རེད་ཁྲལ་སྐྱེལ་གྱི་འདུག་བསམ་གྱི་མེད་པ་ཅིག་ཐོག་ནས་དགའ་ཚོར་གྱི་ཐོག་ནས་སློབ་གྲྭར་འགྲོ་མཁན་ཅིག་བཟོ་དགོས་རེད་པ། འདི་གལ་ཆེན་པོ་ཞེ་པོ་ཅིག་ངས་བྱེད་དགོས་འདུག་བསམ་གྱི་འདུག་ད་སྤྱིར་བཏང་འདི་ག་རེ་བཟོ་དགོས་རེད་ཟེར་ན། ད་ཐང་གི་ངེད་གཉིས་ལ་དཀའ་ངལ་དེ་གསུམ་ཞེས་པ་འཇིགས་སྣང་དེ་ཅིག་ཁོར་ཡུག་གི་དཀའ་ངལ། ཨ་ནི་ཁྱིམ་ཚང་གི་དེ་བསྐྲུན་པ་དེ་ནས་སྤུ་གུའི་འཇིགས་སྣང་བྱེད་དགོས། ད་དེ་སྐད་ཡིག་གི་ཕ་སྐད་སྦྱང་ན་ཕན་ཡོན་ག་རེ་ཡོད་རེད། ཕ་ཡ་དེ་ཕན་ཐོགས་ག་རེ་ཡོད་རེད་ཟེར་ཏེ། ད་ད་རེས་ཁ་སང་ངས་སྤྱིར་བཏང་དེ་ཞུས་ན་ཕྲུ་གུ་གི་རིག་པ་གི་ཐོག་ནས་ཁོས་རིག་པ་རྣོ་པོ་ཡོད་མ་རེད། སྦྱང་ཐུབ་མ་རེད། སྐད་གསུམ་བྱས་ན་དཔེ་ཉུང་ད། སྤྱིར་བཏང་ད་ལྟ་ཞིབ་འཇུག་བྱས་པ་གང་གི་སྐད་ཡིག་ག་ཚད་མང་ཤེས་ནས་སྤུ་གུ་ག་ཚད་མང་སྦྱངས་པ་ཡིན་ནས་དེ་རིག་པ་དང་ཤེས་ཚད་དང་ག་རེ་ཡིན་ནས་དཔེ་མ་ཡར་རྒྱས་འགྲོ་གི་འདུག་ད་སྐད་ཡིག་གཉིས་ཤེས་པ་དང་སྐད་ཡིག་གཅིག་ཤེས་པ་ཤེས་ཚད་ལ་བལྟས་པ་ཨིན་ཊེ་ལེག་ཅུ་ཨལ་ཌི་ཝེ་ལོབ་མེན་ཊི་དང་ཀོག་ནི་ཊིབ་ཕང་ཤན་དེ་ཚོ་ཡོད་ན་ཀྱང་དཔེ་བཞག་ན་ཞིབ་འཇུག་གཅིག་ནང་ལ་དེ་དཔེ་མ་སྲིད་ཞིབ་འཇུག་གཏིང་ཟབ་པོ་གཅིག་ནང་ལ་ག་རེ་འདུག་དེ་ང་ཚོ་ད་ལྟ་དགེ་རྒན་ཆེན་མོ་ཅིག་ཡོད་རེད། དེ་ང་ཚོའི་སློབ་གྲྭ་ཆེན་མོའི་ནང་དེ་སྐུ་མདུན་མཉམ་དུ་གྲོས་མོལ་མང་པོ་གནང་ཚར་བ་རེད། དེ་ཁོ་རང་གིས་ཁ་ཤས་སྐད་ཡིག་མང་གི་ག་ཚད་ཤེས་པ་ཡིན་ན་ཨལ་ཛའི་མར་ན་ཚ་ཅིག་འདུག་ང་ཡོང་གི་མི་ཉུང་ངུ་འདུག་ཟེར་གི་འདུག་ཨལ་ཛའི་མར་དྲན་པ་བརླག་ཡག་ཅིག་རྒན་ཆགས་ན་དྲན་པ་བརླག་ཡག་ཅིག་འདུག་སྐད་ཡིག་ག་ཚད་མང་ཤེས་ནས་དེ་ན་ཚ་དེ་ཉུང་ངུ་འདུག་ན་ཚ་དེ་དཔེ་མ་ཚད་འཕྲོད་བསྟེན་དང་སྐད་ཡིག་མང་རུ་ལས་དེ་ཞིབ་འཇུག་ཆེན་པོ་ཡོད། སྐད་ཡིག་ག་ཚད་མང་ཤེས་པ་ཡིན་ན་འཕྲོད་བསྟེན་དེ་ལ་ཞིབ་འཇུག་ཤུགས་ཆེན་པོ་ཡོད། ད་ངས་ཁ་ཤས་གལ་སྲིད་གསན་མཁན་རྣམ་པ་དེ་འདྲ་ལི་ཊ་རེ་ཅར་དེའི་རྩོམ་རིག་དང་ཞིབ་འཇུག་དེ་འདྲ་གསན་ང་འབྲེལ་བ་གནང་སྟེ་ངས་དེ་ཚོ་ངོ་སྤྲོད་ཞུ་དགོས། དེ་དཔེ་མ་སྲིད་ཕན་ཐོགས། ང་རང་ཚོ་ཡིན་ནའི་མཚམས་མཚམས་སྐད་ཡིག་ཤེས་མེད་ན་དཔེ་བཞག་ན་ད་རེས་ཁ་སང་ང་ཚོ་ཅིག་སྒོམ་རྒྱབ་པ་དང་མེ་ཌི་ཊེ་ཤན་འདི་ལབ་དུས་ཙམ་པ། ཕྱི་རྒྱལ་གྱི་ཐ་སྙད་ནང་ནས་ང་ཚོ་སྒོམ་སྐོར་སྐད་ཆ་བཤད་ཐུབ་ཀྱི་མི་འདུག་བ། མེ་ཌི་ཊེ་ཤན་མིང་ཚིག་སྐོར་འདང་གི་མི་འདུག་བ། ད་འདི་ང་ཚོ་བོད་སྐད་ཤོད་དུས་ད་མིང་ཚིག་འདི་ཤུགས་ཐག་ཆོད་བྱས་བསམ་བློ་འཁོར་སྟངས་ད་ཁོ་ལོགས་ཀ་ཆགས་ཀྱི་འདུག་བ། ཕྱི་རྒྱལ་ཚིག་ནང་ལ་ཅིག་སྒོམ་ལབ་དུས་ཙམ་པ་མེ་ཌི་ཊེ་ཤན་ལབ་དུས་ཅིག་དབྱེ་བ་འཁོར་ཕྱེ་མ་ཐུབ་བྱས་ན་དཀའ་ངལ་འདུག་ཨ་ནི་དེ་བྱས་ནས་བསྒྱུར་ཡ་ཐུབ་ཀྱི་ཡོད་མ་རེད། དེ་བྱས་ནས་ད་སཾ་སྐྲྀ་ཏ་པཱ་ལི་སྐད་ཁོ་ར་ཁོ་ར་ང་ཚོ་བེད་སྤྱོད་བཏང་དགོས་ཁེལ་གྱི་འདུག་བ། དེ་འདྲ་བྱས་ན་ང་རང་ཚོ་དཔེ་བཞག་པ་ཡིན་ན་ནང་ཆོས་ཀྱི་བསྟན་དང་བྱང་ཆུབ་སེམས་དཔའ་ཟེར་དེ་དང་ཕྱི་རྒྱལ་ཐ་སྙད་ནང་ལ་ཁོ་ར་མིང་ཚིག་ཁོ་ར་འགྲེལ་བཤད་ཁོ་ར་རྒྱབ་ཐུབ་ཀྱི་མི་འདུག་བ། ཅིག་ཚད་ད་ཅིག་ད་ཅིག་བསྒྱུར་གྱི་ཡོད་རེད། དེ་ལས་ཀམ་པེ་ཤ་ནེཊ་ལབ་དགོས་རེད། ཡིན་ནའི་བྱང་ཆུབ་སེམས་དཔའ་དེ་ཀམ་པེ་ཤ་ནེཊ་དེ་ཁྱབ་ཐུབ་ཀྱི་མ་རེད། དེ་ང་ཚོས་དེ་གཏིང་ཟབ་ཐག་ཆོད་བྱས་དེ་ཁྱབ་ཐུབ་ཀྱི་མ་རེད། དེ་ཙང་སྐད་གཉིས་ཤེས་དུས་ཙམ་པ་རིག་པ་དང་བསམ་བློ་བཏང་ཡ་དེ་ཕྱུག་པོ་དཔེ་མ་སྲིད་རྒྱ་ཆེན་པོ་ཅིག་ཆགས་ཐུབ་ འདུག་ང་། འདུག་སང་དང་འདི་གལ་ཆེན་པོ་ཞེ་པོ་འདུག་སྤུ་གུ་ཚོ་ལ་སྐད་གཉིས་ཕ་སྐད་བསླབ་ག་བྱས་ན་ཤེས་ཡོན་ལ་གནོད་ཀྱི་མ་རེད། ཕན་གྱི་རེད་ཞུ་ཡ་དེ་དེ་ཡིན། གཙོ་བོ་ཆེ་ཤོས་དེ་འདི་རེད། ད་གཉིས་པ་དེ་རང་གི་རིག་གཞུང་དང་འབྲེལ་བ་ཟབ་ཏུ་འགྲོ་བ། ད་དེ་ཏན་ཏན་རེད་བ། སོ་སོའི་སྐད་ཡིག་ཤེས་ན་སོ་སོའི་རིག་གནས་དང་རིག་གཞུང་དང་རྦད་དེ་འབྲེལ་བ་གཏིང་ཟབ་རུ་འགྲོ་གི་རེད་བ། སྤྱིར་བཏང་ངས་བོད་རིགས་ཕ་མ་ཚོ་ལ་ཡིན་ནའི་འདྲ། བོད་རིགས་སྤུ་གུ་ཚོ་ལ་ཡིན་ན་བོད་རིགས་རྩོམ་པ་པོ་གི་བོད་ཀྱི་རྩོམ་པ་པོ་མིང་གྲགས་ཅན་མི་སྣ་ཁ་ཤས་ཀྱི་མིང་བོས་ད་སང་བོས་ཡ་མི་འདུག་བ། དེབ་ཁ་ཤས་ཅིག་ངས་བོད་ཀྱི་ལོ་རྒྱུས་ཀྱི་དེབ་ཁ་ཤས་ཅིག་ང་མ་བཤད་ད་ལབ་ན། ཡག་ད་ཁྱེད་ཤི་ཨོ་ཟེར་ན་ཨོ་རྒྱལ་རབས་གསལ་བའི་མེ་ལོང་ར་ཅིག་ལབ་ཡ་ཡོད། ད་འདི་ལ་ལག་ཅིག་ར་སུ་དོན་ཡ་གཅིག་ཆང་དེབ་ཐེར་དམར་མོ་ཟེར་ལ་ཅིག་ཤིང་འདི་འདི་ཆུ་ང་ཚོ་འདི་གི་ག་ཚོད་ཡོད་རེད། དེབ་ནང་ཆུ་ག་ཚོད་ཡོད་དེ་འདི་ལབ་ཕ་མ་གི་ལས་ངོ་སྤྲོད་ཡོང་མི་འདུག་ཨ། ད་རིག་གནས་དང་སྐད་ཡིག་མ་ཤེས་ན་སོ་སོའི་རིག་གནས་དང་འབྲེལ་བ་དེ་ཞེ་པོ་ཅིག་བརླག་གི་རེད། དེ་དོ་སྣང་ཡོང་གི་མ་རེད། ད་དེ་གསུམ་པ་དེ་ག་རེ་རེད་ཟེར་ན། ཕྲུ་གུ་དང་ཕ་མ་དེ་བཞིན་སྤུན་མཆེད་གཞན་གྱི་བར་འབྲེལ་བ་ཉེ་རུ་གཏོང་བ། ད་མི་ང་རང་ཚོ་འདིར་སླེབས་ཡོད་རེད། ང་རང་ཚོ་སྤུན་ཀྱག་ཕྱེད་ཀ་ནི་རྒྱ་གར་ལ་ཡོད་རེད། བོད་ལ་ཡོད་རེད། ཨ་ནི་ཁོ་སྤོ་སྤོ་རྨོ་རྨོ་ལ་བོད་སྐད་རྒྱབ་མ་ཐུབ་བྱས་ཨིན་ཇི་མ་ཤེས་ན་ག་རེ་བྱེད་དགོས་རེད། དེ་བྱས་ན་སྤོ་སྤོ་སྤོ་ལགས་རྨོ་ལགས་ལབ་མ་གཏོགས་སྐད་ཆ་ཡོང་གི་མི་འདུག་ཨ། དེ་གཅིག་པོ་མ་རེད། ཕ་མ་དང་སྤུ་གུའི་བར་ལ་སྐད་དཔེ་བཞག་ན། སྤུ་གུ་ཕྱི་རྒྱལ་དང་དབྱིན་ཇིའི་མིང་ཚིག་དེ་ཞེ་པོ་ཕྱུག་པོ་ཆགས་རེད། ཁོང་ཚོ་སློབ་གྲྭ་ཕྱིན་ནས་ཕྱུག་པོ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 ་ཕྱིན། ཁོང་ཚོས་ཅིག་བཤད་སྟངས་དང་མང་ཆེ་དེ་ཚོ་མ་དེ་ཡང་ན་བོད་སྐད་ཀྱི་མིང་ཚིག་དེ་ཚོ་ཉུང་རུ་ཉུང་རུ་ཕྱིན། ཨ་ནི་ཕ་མ་དང་མི་དེ་བགྲོ་གླེང་གཏིང་ཟབ་པོ་བྱེད་ཐུབ་ཀྱི་ཡོད་མ་རེད། སོ་སོ་སྐད་གཏིང་ཟབ་པོ་ནི་པཱ་ལགས་ཨ་མ་ལགས་ག་པར་འགྲོ་ག་དེ་དང་གཏིང་ཟབ་པོ་སེམས་ནང་གི་སྡུག་བསྔལ་དང་དམིགས་ཡུལ་དཀའ་ངལ་དེ་ཚོ་གྲུབ་པའི་གླེང་མོལ་ཅིག་བྱེད་ཐུབ་ཀྱི་མ་རེད་པ། ཕ་མ་དང་སྤུ་གུ་དེ་བྱེད་ཐུབ་ཀྱི་མ་རེད་པ། དེ་བྱས་ནས་ཕ་མ་སྤུ་གུ་དེ་འབྲེལ་བ་རྒྱང་རིང་རུ་འགྲོ་གི་དང་སྐད་མ་ཤེས་པ་ཡིན་ན། ད་ང་རང་ཚོ་དེ་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་རེད་པ། ད་དེ་མང་ཆེ་གསན་མཁན་རྣམ་པ་ཚོ་ཉམས་མྱོང་གི་ཐོག་ནས་དེ་ཐུགས་མཁྱེན་གྱི་རེད་བསམ་གྱི་འདུག་ད་ངས་བཞི་པ་དེ་སྤོབས་པ་ལབ་ཀྱི་དེ་སྤོབས་པ་ཟེར་ན་སྐད་ཡིག་ཤེས་ན་སྤོབས་པ་ག་རེ། སྤྱིར་བཏང་ཡུལ་གྱར་ལ་ཡོད་དུས་ཙམ་པ་ད་ང་ཚོ་ཨོན་ཊེ་རི་ཡོ་ནིའུ་ཡོག་ན་གཅིག་དཀའ་ངལ་ཆེ་ཤོས་དེ་དེ་རིང་ཁ་སང་སྤུ་གུ་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ང་སུ་རེད་ཟེར་ཏེ། ང་བོད་པ་རེད། ང་ཨ་མི་རི་ཀ་རེད། ང་རྒྱ་གར་རེད་རེད་ཟེར་ཏེ། ང་གཞས་ནི་ཉན་ན་ང་ཧིན་དི་བོ་ལི་ཝུཌ་གཞས་ཉན་གི་འདུག་ང་ནི་ཨ་མ་ལགས་ཁོང་ཚོ་ནི་བོ་ལི་ཝུཌ་གཞས་འཁྲབ་གི་འདུག་ད་ང་རྒྱ་གར་རེད་པས། རྒྱ་གར་ནི་ངའི་ས་ཆ་ངོ་ཤེས་པ་མང་ཆེ་རྒྱ་གར་རེད། ད་ང་དབྱིན་ཇི་རེད་པས། ང་ཁེ་ན་ཌ་རེད། ང་བོད་ནི་བོད་སྐད་ཤེས་གི་འདུག་མི་Who am I ཟེར་ཏེ་དེ་རིང་ཁ་སང་ང་སུ་རེད་ཟེར་ཏེ་དེ་དཀའ་ངལ་ཆེན་པོ་ཞེ་པོ་ཆགས་གི་འདུག་ཨ་ནི་འདིའི་དཀའ་ངལ་ཆེ་རུ་འགྲོ་དུས་སོ་སོས་འོ་འདོད་སྐད་ཡིག་དེ་མ་ཤེས་པ་ཡིན་ན་ཤེས་ཀྱི་མ་རེད་པ། འདི་དུས་ཙམ་པ་སོ་སོ་གི་གདེང་ཚོད། The confidence། སོ་སོ་གི་ཅིག་སྤོབས་པ་དེ་ཚོ་སྐད་ཡིག་ག་ཚོད་སོ་སོ་ཕ་སྐད་དེ་ཤེས་ཐུབ་ན་སྤུ་གུ་གི་སེམས་ཁམས་དང་གདེང་ཚོད་དང་སྤོབས་པ་དེ་དཔེ་མ་སྲིད་བརྟན་པོ་ཆགས་ཡོད་རེད། དེ་པོ་ལ་ད་མིན་pride ཟེར་དེ་འབོར་ཤོར་བཤད་ཡག་གི་pride དེ་ལབ་དགོས་ཡོད་པ། ད་ངས་ཟེར་དེ་གདེང་ཚོད་ཡོད་པའི་རྗེས་ལ་ང་སུ་རེད་ཟེར་དེ་ངོ་སྤྲོད་ཡོང་བ་དེ་གལ་ཆེན་པོ་ཞིག་ཆགས་ཏེ་ཐུག་ཡོད་རེད་བསམ་གྱི་འདུག་གལ་ཏེ་སྐད་ཤེས་ན། སྐད་བརླག་པ་ཙམ་གྱིས་སྤུ་གུར་དེ་དཀའ་ངལ་ཅིག་ཡོད་རེད། ད་ཕ་མ་དང་ཉེ་པོ་ཡོད་མ་རེད། སོ་སོའི་རིག་གནས་དང་འབྲེལ་ཉེ་པོ་ཡོད་མ་རེད། ཨ་ནི་སོ་སོ་ང་སུ་རེད། ད་ང་དབྱིན་ཇི་རེད་པས། ང་ཨ་མི་རི་ཀ་མི་རེད་པས། ང་ཅིག་དེ་དཀའ་ངལ་ཅིག་འཕྲད་ཀྱི་རེད། སེམས་ཁམས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་རེད། དེ་ཏན་ཏན་དཀའ་ངལ་འཕྲད་ཀྱི་ཡོད་མེད་ཤེས་མ་ཤེས་དེ་རེད། ཡིན་ནའི་ཏན་ཏན་དེ་སྤྱི་ཚོགས་ནང་དེ་དཔེ་མ་སྲིད་དཀའ་ངལ་ཆེན་པོ་ཅིག་རེད། དེང་དུས་ཀྱི་དཀའ་ངལ་ཅིག་རེད། དུ་མ་རེད། ལྔ་པ་དེ་དཔལ་འབྱོར་གྱི་ཁེ་ཕན་ཟེར། དཔལ་འབྱོར་ཁེ་ཕན་སྤྱིར་བཏང་ད་བོད་སྐད་སྦྱངས་ད་ཕན་ཐོགས་ཡོད་མ་རེད་ཟེར་ཆོག་པ། དེ་སྤྱིར་བཏང་ད་ལྟ་ངས་ཨ་མི་རི་ཀ་ནང་ལོགས་ལ་བོད་རིགས་ནང་གི་གླ་ཕོགས་ཡག་ཤོས་དེ་ཚོ་བཟོ་ཡོད་རེད། བོད་ཡིག་རྩ་བཟུང་རྩ་བ་བྱས་རྗེས་ཆེད་ལས་ཀྱི་ཕྱག་ལས་གནང་མཁན་ཨ་མི་རི་ཀ་རླུང་འཕྲིན་ཁང་Radio Free Asia དང་ཨ་མི་རི་ཀ་རང་དབང་རླུང་འཕྲིན་དང་ཨ་མི་རི་ཀ་VOA ཕྱག་ལས་གནང་མཁན་ཚོ་ལ་བོད་ཡིག་གི་ཕྱག་ལས་གནང་དགོས་རེད། ཨིན་ཇི་ཅན་གནང་དགོས་མ་རེད། ཁོང་ཚོ་གླ་ཕོགས་ཡག་ཤོས་ཡོད་འགྲོ། ཨ་ནི་དེ་ནས་གཉིས་པ་དེ་སློབ་གྲྭ་ཆེན་མོའི་ནང་ལ་བོད་ཡིག་རྒན་ལགས་ཚོ། དེ་ནི་ཨ་ནི་གསུམ་པ་དེ་ཆོས་ཚོགས་ཁག་གི་སྐད་སྒྱུར་བ་ཚོ་ཅིག་ དེ་གས་དངོས་གནས་གླ་ཕོགས་བསྡུར་བ་ཡིན་ན་བསྡུར་ཡག་ཡོད་མ་རེད། ཁོང་ཚོ་ཕྱི་རྒྱལ་གྱི་ཇར་ནལ་ལིསི་གི་གསར་འགོད་པ་གི་ཚེ་གླ་རང་ད་རག་ཡག་ཡོད་རེད། དགེ་རྒན་ཆེན་མོའི་གླ་རང་ད་རག་ཡག་ཡོད་རེད། དེ་གས་བོད་ཡིག་ཐོག་ནས་ཡོང་གི་ཡོད་རེད་བ། འདི་གཅིག་གཉིས་པ་དེ། སྤྱི་ཚོགས་ནང་གི་མི་ག་འདྲས་ཅིག་ལ་རིན་ཐང་བྱེད་ཀྱི་རེད་ཟེར་ཆོག་རེད། རིན་ཐང་བྱེད་ཀྱི་རེད། ཝེ་ལིའུ་ཐོག་ནས་སྐད་ཡིག་གཉིས་གསུམ་བྱས་མཁན་ལ་མི་ལ་རིན་ཐང་ཆེན་པོ་བྱེད་ཀྱི་འདུག་བ། དེ་བྱས་ནས་ཕྱི་རྒྱལ་གང་དུ་ནས་བདུན་ཕྲག་གཉིས་བོད་སྐད་ཤེས་མེད་ན་ལམ་སང་ཁོ་རང་ཚོའི་ངོ་སྤྲོད་ཡིག་ཆའི་ནང་CV་ནང་ངས་ཧིན་དི་ཤེས་ཀྱི་ཡོད། ཨིན་ཇི་ཤེས་ཀྱི་ཡོད། བོད་སྐད་ཤེས་ཀྱི་ཡོད་གང་ག་བྲིས་ནས་ངོམ་གྱི་འདུག་བ། ངོམ་ཡག་ཅིག་འོང་དེ་དུས་ཙམ་པ། ཨ་ནི་ལས་ཀ་བྱེད་དུས་ཁོ་ཚོས་མིང་ཐོ་བཏོན་དུས་ལྟ་དུས་སྐད་ཡིག་ག་ཚད་མང་ཤེས་མཁན་དེ་ཁོ་རིག་པ་ཡག་མེད་འགྲོ་སྤྱང་ཀ་མེད་འགྲོ་ཟེར་ཅིག་དེ་མཐོང་ཆེན་པོ་ཞེ་དྲག་འདུག་ན་སྐད་ཡིག་ག་ཚད་མང་ཤེས་མཁན་དེ་དེ་ངོམ་ཡག་འདུག་པ། དེ་ནི་ཡོད་རེད། དེ་བྱས་ནས་དེང་དུས་ད་འཛམ་གླིང་ནང་བསམ་བློ་བཏང་སྟེ་འདི་འདྲ་མང་པོ་བྱུང་ནས་དཔེ་བཞག་པ་ཡིན་ན། ཁེ་ན་ཌ་དང་ཨ་མི་རི་ཀ་ལ་མང་པོ་ཅིག་ཁོ་རང་ཚོ་ཕྱི་རྒྱལ་མི་རིགས་ཁོ་རང་ཚོ་གི་ད་རེས་ཁ་སང་སྤུ་གུ་ཆུང་ཆུང་ཁོ་ནས་བྱིས་པ་ད་ལོ་3 4་ནས་རྒྱ་སྐད་སློབ་གྲྭ་བཏང་གི་འདུག་པ། Chinese immersion classes བྱས་བྱས། ཆུང་དུས་ནས་དེ་ཁོ་རང་ཚོ་ཨིན་ཇི་རེད། ད་དཔེ་བཞག་ན་ད་ལྟ་སྲས་རྗེས་སུ་ཁོ་རང་གི་ད་ལྟ་ཌོ་ནལ་ཊམ་གྱི་སྲས་མོ་དེ་ཨ་བ་ཚོ་གང་ག་Chinese immersion class ནང་བཏང་ནས་ཆུང་ཆུང་ཁོ་ནས་དེ་ནང་ལ་ཨིན་ཇི་རྒྱབ་ནས་ཤེས་ཀྱི་ཡོད་དུས་ཙམ་པ་ཀིན་ཌར་གཱར་ཌེན་ནས་Chinese ལ་ད་ངའི་དེ་བ་པ་སློབ་གྲྭ་ཆེན་མོའི་ནང་དགེ་རྒན་མང་པོ་ཅིག་སྤུ་གུ་གང་ག་འོ་ན་མེད་ན་ཁོ་རང་ཚོ་ཨིན་ཇི་རྒྱག་དགོས་ན་French immersion French གཅིག་པོ་སློབ་གྲྭའི་ནང་ལ་བཏང་། ཁ་ཤས་དེ་རྒྱ་སྐད་གཅིག་པོ་སློབ་གྲྭའི་ནང་བཏང་མཁན་མང་པོ་ཡོད་རེད། ག་རེ་ཟེར་ན། ད་རེས་སྐད་ཡིག་ག་ཚད་མང་ང་ཤེས་ནས་ཕྲུ་གུ་འདི་གི་ཅིག་ག་རེའི་ཐོག་ལ་ཕུན་སུམ་ཚོགས་དང་ཕྱུག་རུ་འགྲོ་གི་ཡོད་པས་འདི་སེམས་ཁམས་འདི་དཔེ་མ་སྲིད་གཏོང་བ། ཨ་ནི་ཀོ་མར་ཤལ་ད་ཅིག་དཔལ་འབྱོར་ཐོག་ནས་ཡོད་ལས་ཀ་འཚོལ་ཡག་ཡོད་ནས་སྐད་ཡིག་ག་ཚད་མང་ང་ཕྱིན་ནས་འདི་CV་སྒང་ལ་ངོམ་སོ་ཅིག་བྱེད་ཡག་ཅིག་ཆགས་ཀྱི་འདུག་ཨ། སྐད་ཡིག་ཤེས་ཀྱི་ཡོད་ཟེར་ཅིག་དེ་ད་སྐད་ཡིག་ཤེས་བོད་སྐད་སྦྱངས་ནས་བོད་སྐད་ཤེས་ཀྱི་ཡོད་སྐད་ཡིག་ཨིན་ཇི་ཤེས་དགོས་ཟེར་དུས་ངོམ་ཐུབ་པ་ཅིག་བྱ་དགོས་རེད་བསམ་གྱི་འདུག་ངས་དེ་དང་། ད་དེ་ཕན་ཡོན་རེད། སྐད་ཡིག་ད་སྦྱངས་ན་ག་རེ་ཡོད་རེད། བོད་སྐད་ད་ཕ་སྐད་དེ་ཉར་ཐུབ་ན། ད་ངས་འདི་གཙོ་བོ་དེ་ཁྱིམ་ཚང་གི་ཕ་མའི་ལས་འགན་རེད་བསམ་གྱི་འདུག་པས། ཕ་མའི་འགན་ཁུར། ཕ་མ་གི་འགན་ཁུར་གཙོ་བོ་ག་རེ་བསྐྱོན་དགོས་རེད་བསམ་གྱི་འདུག་བོད་སྐད་དང་བོད་ཡིག་ལ་རིན་ཐང་ཆེ་བ་དང་མཐོང་ཆེན་བྱེད་པ། ད་ངས་དེ་བོད་སྐད་ལ་རིན་ཐང་བྱེད་དགོས་རེད་ཟེར་རྒྱུ་འདི་དང་མཐོང་བྱེད་དགོས་རེད་ཟེར་དུས་ད་ག་ཚོད་ཆོས་གཞུང་ནང་ལ་འགྲིག་པའི་བཟོ་འདྲ་དཔེ་ཆ་བྲིས་ན་བོད་ཡིག་སྦྱང་དགོས་རེད་ཟེར་དུས་མིན་པ། དངོས་གནས་ཁ་ཡོད་ལག་ཡོད་ཀྱི་ཐད་ནས་རིན་ཐང་བྱས་ནས་བེད་སྤྱོད་བཏང་། ད་ཅིག་ང་བལྟས་ཚེ་ཅིག་བསོད་བདེ་ཆེན་པོ་རང་བྱུང་ནས་ངའི་སྤུ་གུ་འཛིན་གྲྭ་འཚར་ལོངས་བྱེད་དུས་སྔོན་མ་ད་ང་རེ་མི་བོད་རིག་པའི་དང་བོད་ཀྱི་ཐོག་ལ་ཆེད་ལས་ལས་ཀ་བྱེད་དགོས་ཀྱང་ངའི་ནང་ལ་སུ་ཡོང་ནའི་ཇ་པ་ནིས་ཡོང་ན་རྒྱ་མི་ཡོང་ན་ཨིན་ཇི་ཨ་མི་རི་ཀ་སུ་ཡོང་ནའི་གང་ག་བོད་ཡིག་སྦྱང་མཁན་དང་བོད་ཀྱི་རིག་གཞུང་དང་བོད་ཀྱི་ནང་ཆོས་སློབ་སྦྱོང་བྱེད་མཁན་ཤས་ཆེ་དང་བོད་སྐད་སྦྱང་མཁན་ཤས་ཆེ་རེད། ངའི་བུ་གི་ཆུང་ཆུང་སྒང་ནས་ལོ་འདི་ཚོ་གཉིས་གསུམ་ནས་དེ་བསམ་ལ་འཛམ་བུ་གླིང་མི་གང་ག་བོད་ཡིག་སྦྱང་གི་ཡོད་པ་ཞིག་ཚོར་སྣང་བྱུང་རེད། ཚོར་སྣང་དེ་ག་རེ་ཟེར་ན་མི་དཀར་པོ་ཡོང་ནའི་དེ་ཇ་པ་ནིས་ཚོ་གང་ག་བོད་ཡིག་སྦྱང་མཁན་དུ་མ་འདུག་བོད་ཡིག་མ་ཤེས་ན་ལྐུགས་པ། བོད་ཡིག་མ་སྦྱང་མཁན་མི་དེ་ཚོ་རིག་པ་མེད་པ་དེ་འདྲ། ཁོ་རང་ཀིན་ཌར་གཱར་ཌེན་དང་པོ་སླེབས་དུས་ནང་ལ་ཚུར་ཡོང་དུས་ཨོ་སློབ་གྲྭའི་རྒན་ལགས་ལྐུགས་པ་རེད་དེ་བོད་སྐད་ཤེས་ཀྱི་མི་འདུག་ཟེར་གོ། དེ་སྐད་ཅིག་ཚོར་སྣང་ཅིག་གཏོར་དེ་འདི་ག་རེ་ཚོར་རེད། འདི་ད་མི་ངས་གསུངས་པ་འདི་ང་རའི་གནས་ཚུལ་འདི་དེ་ཚོ་འདྲ་མ་ང་ར་ཅིག་བོད་རིག་པའི་ཆེད་ལས་ཀྱི་ལས་ཀ་བྱེད་མཁན་ཅིག་དེབ་ཅིག་ག་རེ་དེབ་དང་ག་རེ་ཡིན་ན་ཅིག་བོད་ཡིག་ཁང་དེ་ཡོད་རེད། མི་སུ་ཐུག་པ་ཡིན་ན་དེ་ག་རེ་ཡིན་ན་བོད་སྐད་སྦྱང་མཁན་ཆོག་པ། དེ་འདྲའི་ཚོར་སྣང་དེ་རིན་ཐང་བྱས་པ་ཟེར་ན་དེ་བེད་སྤྱོད་རིན་ཐང་བྱས་པ་ང་རང་ཚོ་གི་རྩ་ཆེན་པོ་རེད་མིན་པ་བཅུག་གོ། ཕྱི་གིས་ང་ཚོ་བོད་ཡིག་རྩ་ཆེན་པོ་ཡིན་པ་ཅིག་མཐོང་དགོས་རེད་པ། ངས་ཟེར་ན་ཨོན་ཊེ་རི་ཡོ་ལ་ག་རེ་ཟེར་ན་ངའི་ཚོ་ཕྲུ་གུ་དེ་ནི་སློབ་གྲྭ་ཆེན་མོ་ལན་ཌན་སློབ་གྲྭ་ཆེན་མོ་ཨོག་སི་ཕོར་སློབ་གྲྭ་ཆེན་མོ་གང་གའི་ནང་ལ་བོད་ཡིག་བསླབ་མཁན་ཤས་ཆེ་ཅིག་རེད། ངོ་ཤེས་པ་བོད་གང་ག་བོད་ཡིག་སྦྱང་མཁན་ཡོད་རེད་པ། འཛམ་བུ་གླིང་ནང་མཐོ་སློབ་ཆེ་ཤོས་སྐད་གྲགས་ཆེན་པོའི་ནང་ལ་བོད་ཡིག་བསླབ་ས་ཡོད་རེད། འདི་ཚུལ་དུ་ཕྱི་གི་ང་རང་ཚོའི་ཕྲུ་གུ་མཐོང་དགོས་རེད། དཔེ་བྱས་ན་ངས་ཨོན་ཊེ་རི་ཡོ་བོད་རིགས་ཚོགས་པའི་ལས་འགུལ་གཅིག་ག་རེ་བྱེད་དགོས་རེད་ཟེར་ན་ཊོ་རོན་ཊོ་སློབ་གྲྭ་ཆེན་མོའི་ནང་ལ་བོད་ཡིག་བསླབ་དགོས་ཡོད། འདི་ས་གནས་སྲིད་གཞུང་གི་སློབ་གྲྭ་རེད་པ། ས་གནས་སྲིད་གཞུང་གི་སློབ་གྲྭ་མང་ཚོགས་ཀྱི་ བཀོད་སྒྲིག་བྱེད་ཐུབ་རེད། ང་ཚོ་ཊོ་རོན་ཊོ་སློབ་གྲྭ་ཆེན་མོའི་ནང་བོད་ཡིག་དགེ་རྒན་དགོས་ཡ་བོད་ཡིག་བསླབ་དགོས་རེད། ད་ཡང་མང་པོ་ཅིག་མཐོང་ན་འདི་ཆོ་མེད་འདུག་འདི་གོ་སེ་ར་བོད་ཡིག་བསླབ་ན་ག་རེ་ཕན་ཐོགས། ང་ཚོ་བོད་རིགས་ལ་ཐུག་མ་རེད། ད་འདི་ཕྱི་གི་ང་ཚོའི་སྐད་ཡིག་ལ་མཐོང་སྣང་བྱས་པ་དང་རིན་ཐང་བྱས་པའི་རྣམ་པ་རེད། ང་རང་ཚོ་ཊོ་རོན་ཊོ་ལ་བོད་རིགས་སྤུ་གུ་ཚོ་གི་ཊོ་རོན་ཊོ་སློབ་གྲྭ་ཆེན་མོའི་ནང་ཇ་པ་ནི་སྦྱང་ཡ་འདུག་རྒྱ་སྐད་སྦྱང་ཡ་འདུག་བོད་ཡིག་སྦྱང་ཡ་མེད་དུས་སུ་དེ་ཕྱི་སྐད་ང་ཚོ་རིན་ཐང་བྱེད་ཀྱི་མི་འདུག་ཨང་ཟེར་རེད། གལ་སྲིད་ཁྱེད་རང་ཚོ་གི་ང་ཚོ་ཊོ་རོན་ཊོ་སློབ་གྲྭའི་ནང་ལོགས་ལ་ང་རང་ཚོ་བོད་ཡིག་སྦྱང་ཡ་ཡོད་པ་དང་སྤུ་གུ་གི་དེ་ཏོག་ཙམ་ཅིག་ཡིན་པ་འདྲ་འདུག་བ། མི་ཕྱི་རྒྱལ་དེ་ཚོ་སྦྱང་གི་འདུག་བ་ཟེར་ཅིག་སེམས་ཁམས་ནང་སླེབས་བཟོ་འགྲོ་གི་རེད་བ། དེ་རིན་ཐང་དེ་ཕྱོགས་གང་གའི་ཐོག་ནས་ཅིག་རིན་ཐང་ཆེ་བའི་རྣམ་པ་དེ་བསྐྲུན་ཐུབ་ནས་ཊོ་རོན་ཊོ་སློབ་གྲྭ་ཆེན་མོའི་ནང་ལ་བོད་ཡིག་བསླབ་ནས་ཁྱེད་རང་ཚོ་ཕ་མ་ཚོ་བལྟས་ཏེ་ཁྱེད་རང་ཚོ་བོད་ཡིག་སྦྱང་ཊོ་རོན་ཊོ་སློབ་གྲྭ་ཆེན་མོའི་ཕ་མ་སྤུ་གུ་ཚོ་གི་ག་རེ་བྱེད་དགོས་རེད། ཁྱེད་རང་ཚོ་ཊོ་རོན་ཊོ་སློབ་གྲྭའི་ནང་བསླབ་མཁན་མི་འདུག་ག་ཟེར། སློབ་གྲྭ་ཆེན་མོ་ད་ཅིག་ག་རེ་ཨོན་ཊེ་རི་ཡོ་དང་ཁེ་ན་ཌ་སློབ་གྲྭ་ཆེ་ཤོས་དེ་རེད་བ། དེའི་ནང་ལ་གི་ཇ་པ་ནིས་སྐད་བསླབ་དགོས་རེད། རྒྱ་སྐད་བསླབ་དགོས་རེད། ཧིན་དི་བསླབ་དགོས་རེད། ང་ཚོ་ག་ཅན་བོད་སྐད་བསླབ་ཐུབ་མ་རེད། དེ་ང་ཚོ་ཕྱི་གི་རིན་ཐང་ཆེ་བོ་རེད་པ། དེ་ག་ཚང་རེད། འདི་བྱས་ནས་རིན་ཐང་དེ་ཕ་མས་རིན་ཐང་བྱས་པ་ཕྱི་གི་རིན་ཐང་བྱས་པ་དེ་ངོ་དེ་གལ་ཆེན་པོ་ཞེ་པོ་ཅིག་བསམ་གྱི་འདུག་ཨ་ནི་དེ་རིན་ཐང་གཉིས་པ་དེ་ག་ཆེ་བ་དང་བེད་སྤྱོད་དང་everyday use བེད་སྤྱོད་གཏང་གི་ཡོད་པ། སྤྱིར་བཏང་འདི་ངའི་སྐབས་ལ་རྣམ་པ་བོད་ལ་དང་སྔོན་ལ་ཁ་པར་ནང་ལོགས་ལ་ཕར་ཚུར་ལན་བསྐུར་དུས་ཙམ་པ་ཡི་གེ་བྲིས་པའི་སྐབས་ལ་བོད་ལ་ཡིན་ན་དཔེ་མ་ཚད་བོད་ཡིག་དེ་དཔེ་མ་ཚད་གོང་འཕེལ་ཕྱིན་སོང་། དར་སོ་ཆེན་པོ་ཆགས་སོང་། ཁ་པར་བྲིས། ཨ་ནི་ད་དེ་རིང་ཁ་སང་བོད་ཡིག་བྲིས་ཡ་དེ་དཔེ་དར་སོ་བརླག་ནས་གང་གས་མི་གང་གས་ཁ་པར་ནང་ལ་སྦྲག་གི་ཕར་ཚུར་མེ་སེ་ཇི་དང་སྐད་རྒྱབ། ཨོ་ཨ་མ་ལགས་ཚུར་ཤོག་ཨ་ཕར་ཤོག་ཨ་ཟེར་བོད་ཡིག་བྲིས་ཀྱི་མེད་དེ། ད་ཡང་ང་ཚོ་བོད་ཡིག་འདི་མར་ཉམས་སོང་། མང་ཆེ་སྐད་ཆ་བཤད་བྱས་ཉི་མ་ང་ཚོ་ལག་ཐོག་ཁ་པར་འདི་ཕར་འགྲོ་བྱེད་དུས་གང་གས་ད་ག་ཚུར་ལས་མེ་སེ་ཇི་གང་ག་འདི་ཁ་པར་སྐད་ཆ་བཤད་ཡོང་གི་འདུག་ཕར་ལས་ཕར་བཤད་ཕྱིན་བྲིས་ཀྱི་མི་འདུག་ཨང་། དེ་བོད་ཡིག་དེ་བྲིས་ཡ་དེ་བྱས་དེ་གལ་ཆེན་པོ་འདུག་བསམ་གི་འདུག་ད་དེ་ཕ་མ་གིས་རང་གི་ཕྲུ་གུ་བོད་སྐད་སློབ་པ་དང་བོད་ཡིག་ཀློག་སྟངས་སློབ་པ་ཟེར་བོད་སྐད་བེད་སྤྱོད་བཏང་ནས་རྩེད་མོ་རྩེ་བ། ད་དེ་སྤུ་གུ་ལ་དཔེ་དེ་ག་དུས་ཡིན་ནའི་བོད་སྐད་ཐོག་ནས་རྩེད་མོ་རྩེ། ད་ད་ལྟ་ངའི་ཉི་མ་ཆུང་ཆུང་སྒང་ད་ལྟ་ཨ་ཅག་ལགས་དང་ཊོ་རོན་ཊོ་ལ་བཞུགས་རེད། ཚུལ་ཁྲིམས་ལགས། ང་རྡ་རམ་ས་ལ་ཡོང་ངའི་སྤུ་གུ་རྩེད་མོ་རྩེ་སྒང་ང་བོད་ཡིག་ཐོག་ལ་བཟོ་རོགས་བྱེད་ཟེར་ངས་བཟོས་པས། དེ་ལྟར་འདི་གཅིག་ཕ་མ་གི་འགན་ཁུར་གཅིག་དེ་དེ་རིང་ཁ་སང་བོད་ཡིག་སློབ་སྟངས་ཀྱི་རྒྱུ་ཆ་དཔེ་མ་སྲིད་ཕུན་སུམ་ཚོགས་པོ་འདུག་བོད་ནང་ལོགས་ནས་སྤུ་གུ་བྱིས་པ་གི་རྩོམ་སྒྲིག་དང་དེ་འདྲ་དཔེ་མ་སྲིད་ཕུན་སུམ་ཚོགས་པ་པར་སྐྲུན་བྱེད་ཀྱི་འདུག་རྒྱ་གར་ནང་ལོགས་ནས་བྱེད་ཀྱི་འདུག་དེ་ཚོ་ལ་འགྲོ་སོང་བཏང་བྱས་ཉོས་ནས་སྤུ་གུ་ལ་མིག་ལ་མཐོང་ཐུབ་པ་དཔེ་མ་སྲིད་ཕན་ཐོགས། ད་དེ་རིང་ཁ་སང་བྱིས་པ་གི་ཁོ་ད་བོད་ནས་ལྟ་བུ་བྱིས་པ་གི་དེ་འདྲ་ཀློག་དེབ་དེ་ཚོ་སྤུས་དག་ག་ཅིག་རེད། ཧ་ལས་པ་ཡག་པོ། ད་ཡང་དེ་ཚོ་མང་ཆེ་གི་དེ་རྒྱ་མིའི་ཁྱབ་བསྒྲགས་རེད། འདི་རྩ་བ་རང་ནས་ཡོད་མ་རེད། ཁྱབ་བསྒྲགས་དེ་འདྲ་བྱས་ཡོད་མ་རེད། བོད་ཡིག་བསླབ་ཡ་གཅིག་པུ་མ་འདོད་ཡོད་མ་རེད། ད་དེ་གཙོ་ཆེ་ཤོས་ད་དེ་བོད་སྐད་སློབ་པ་དེ་ཁྱིམ་ཚང་གི་ལས་འགན་གལ་ཆེ་བ་ཡིན་པ་དེ་རྩ་བ་དང་ཡིད་ཆེས་བྱེད་དགོས་པ་ཕ་མ་གི་དེ་བྱེད་དགོས་པ། བཞི་པ་དེ་བོད་སྐད་སློབ་གྲྭ་དང་འཛིན་གྲྭ་ལ་རྒྱབ་སྐྱོར་དང་མཉམ་ཞུགས་བྱེད་པ། ད་ཕ་མ་གི་ཕ་གིའི་ད་ལྟ་ཟླ་མཇུག་གི་སློབ་གྲྭ་དེ་ཚོ་ལ་སྤུ་གུ་བཅོལ་ས་ར་ཅིག་བསམ་བློ་བཏང་མིན་ན་ཕན་ཐོགས་མ་རེད། ཡིན་དེ་དངོས་གནས་ཁོ་ར་སློབ་གྲྭ་ཡིན་པ་དང་། དེ་སློབ་གྲྭ་གི་དེ་རོགས་པ་བྱེད་དགོས་དང་སློབ་གྲྭ་དེ་ཕུན་སུམ་ཚོགས་པ་ཡོང་བའི་དེ་དོ་སྣང་ཆེན་པོ་གནང་དགོས་རེད་བསམ་གྱི་འདུག་གཙོ་བོ་ཆེ་ཤོས་དེ་ག་རེ་ཟེར་ན་ད་བོད་ཀྱི་རིག་གཞུང་དང་སྐད་ཡིག་དེ་རྒྱུན་འཕེལ་ད་རྒྱུན་དུ་ནས་ཨ་ནི་ད་ཕ་མ་ནས་སྤུ་གུ་སྤུ་གུ་ནས་སྤུ་གུ་ལ་མ་ཅིག་ཅིག་མ་རྒྱུན་ནས་ཅིག་འགྲོ་ཐུབ་པའི་སེམས་ཁམས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་གའི་ཕ་མ་གི་འགན་ཁུར་གཙོ་ཆེ་ཤོས་དེ་རེད་བསམ་གྱི་འདུག་ད་གཙོ་བོ་ཏང་འདི་སྐད་ཡིག་ཡག་པོ་ཡོང་མེད་དེ་ངའི་སེམས་དེ་ནང་གི་ཁོར་ཡུག་དེ་ལ་རག་ལས་པ་རེད། འཇིགས་སྣང་ཡོད་པ་དེ་སྤུ་གུ་ལ་རྗེས་མ་ལས་ཀ་རག་མ་རེད། སྤུ་གུ་ལ་སློབ་སྦྱོང་ལ་འཐུས་ཤོར་ཤོར་གི་རེད། དེ་འཇིགས་སྣང་རེད་མ་གཏོགས་དངོས་ཡོད་ཀྱི་གནས་ཚུལ་མ་རེད། སྤུ་གུ་ལ་སྐད་ཡིག་ག་ཚད་ཕུན་སུམ་ཚོགས་པ་སྦྱང་ཐུབ་ནས་ཡག་རུ་འགྲོ་གི་རེད་མ་གཏོགས་སྤུ་གུ་ལ་གནོད་སྐྱེལ་གི་མ་རེད། ངས་དེ་ཚོ་གང་ག་ངས་ བཤད་པ་ཙམ་མ་རེད། དེ་ཚོ་ཞིབ་འཇུག་ཤུགས་པོ་ཞེ་དྲག་བྱས་ཚར་བ་རེད། དེ་སྐད་ཡིག་ལ་མི་ག་འདྲས་འགྲོ་གི་འདུག་སྐད་ཡིག་ཡོད་ན་ག་འདྲས་ཤེས་པ་དང་མེད་ན་ག་འདྲས་འདུག་དེ་ཚོ་དཔེ་མ་སྲིད་ཞིབ་འཇུག་ཚགས་པོ་རེད། ཨ་ནི་དེ་འདྲས་གལ་སྲིད་ལྗགས་ཀློག་གནང་མྱོང་འདུག་ན་ང་འབྲེལ་བ་གནང་སྟེ་ངས་དེ་ཚོ་རྩོམ་ཡིག་དེ་ཚོ་ཕར་ངོ་སྤྲོད་ཞུ་དགོས། ངས་དེ་དེ་རིང་དེ་བཞག་བྱས་ད་ལྟ་གསན་མཁན་རྣམ་པ་ལ་དྲི་བ་དྲིས་ཡོད་ན་ངས་ལན་ཕུལ་ཐུབ། ཐུགས་ཕན་གསོས་པ་ཕུལ་ཡོད་ན་ངས་ཕུལ་དགོས་ཤིང་། ཐུགས་རྗེ་གནང་། ཚེ་རིང་དཔལ་འབྱོར་ལགས་ང་ཚར་སོང་། ད་ ཨོ་ལགས་སོ།